དེ་རིང་གི་གྲོས་གླེང་ལས་རིམ་གྱི་ནང་དུ་སྐབས་གསུམ་པའི་བཀའ་ཁྲི་མཁས་དབང་བློ་བཟང་སེང་གེ་མཆོག་ལ་དམིགས་བསལ་གྱི་བཅར་འདྲི་ཞུས་པ་ཞིག་དང་བཀའ་ཤག་གསར་པའི་ལས་འགན་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ཡིན་ན་ཡང་ཐོག་མར་ལས་རིམ་དེའི་ནང་ལ་ཡ་འདི་ག་ལས་རིམ་རླུང་འཕྲིན་ཁང་གི་ལས་བྱེད་རྣམ་རྒྱལ་ཤཱསྟྲི་ལགས་ནས་བཞུགས་སྒར་རྡ་རམ་ས་ལར་བཀའ་ཁྲི་གསར་པ་བློ་བཟང་སེང་གེ་ལགས་ལ་དམིགས་བསལ་གྱི་བཅར་འདྲི་ཞུས་པའི་ལས་རིམ་ཞིག་གཟིགས་རོགས་གནང་། བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས། ད་དེ་རིང་དངོས་སུ་བཙན་བྱོལ་བོད་མིའི་བཀའ་བློན་ཁྲི་པའི་ད་ཅིག་མཛད་སྒོ་འདུག་ཅེས་བཞེས་གནང་བ་རེད། ད་ལས་དོན་དབུ་འཛུགས་གནང་གྲུབ་པ་དེ་ལ་ཡ་ང་ཚོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ཀུན་གླེང་ལས་རིམ་གྱི་ཐོག་ནས་བཅར་འདྲི་ཁག་ཅིག་ཞུ་ཡས་ཡིན། ཐོག་མར་དེ་ལ་ཡ་ད་ཁ་སང་རེས་གཟའ་ཟླ་བའི་ཉིན་མོ་དེ་ལ་ཡ་ཅིག་ལས་ཁུར་དང་སངས་རྒྱས་དམ་བཅའ་བཞེས་པའི་ཉིན་མོ་དེ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བཀའ་སློབ་གནང་། ད་ག་ནང་བཞིན་སྐབས་དེ་དུས་ད་མང་ཚོགས་མང་པོ་ཞིག་འཛོམས་ནས་ཅིག་ག་རེ་ཟེར་དགོས་རེད། དགའ་ཚོར་དང་རེ་བ་ཆེན་པོ་ཞེ་པོ་ཅིག་ཐོག་ནས་མཉམ་ཞུགས་འདུག་ཅེས་གནང་སོང་། ཅིག་དམ་འབུལ་མཛད་སྒོ་དང་ད་དམ་འབུལ་གནང་བའི་སྐབས་ལ་ཡ་ད་ཅིག་སྐུ་ངོ་ཐུགས་ལ་ཡ་ཚོར་སྣང་རོབ་ཅིག་ག་འདྲ་རེ་བྱུང་ཡོད་ན། རེད། འཚམས་འདྲི་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་རེད། ཨ་ནི་ད་ག་ནང་བཞིན་ཀུན་གླེང་གཟིགས་མཁན་བོད་ཕྱི་ནང་ཚང་མ་ལ་བོད་མི་བོད་རིགས་སྤུན་ཟླ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུས་པ་དང་མཉམ་དུ་རེད། ད་འདི་དམ་བཅའ་ཕུལ་བའི་ཉིན་མོ་ཁྱེད་རང་གསུངས་པ་ནང་བཞིན་རེད། ཁོར་ཡུག་ཁོ་རང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ནི་ང་རང་ཡིན་པས་ནི་ད་ཕ་གི་ཡོད་པའི་སྐབས་ལ་གོང་ས་མཆོག་ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་གཙོས་པའི་ཨ་ནི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་རྒྱལ་བ་ཀརྨ་པ་ཕ་གིར་ཕེབས་ཡོད་རེད་བ། ཨ་ནི་མི་མང་མང་པོ་ཞིག་ཅིག་ཆར་པ་རྒྱག་གི་ཡོད་རེད། དེ་ནས་ཁོ་རང་ཚོ་གི་དེ་རྣམ་འགྱུར་འདུག་སེ་ཡོང་དུས་སྒང་ལ་ང་ཡིན་པ་ནས་སེམས་ནས་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། ད་ག་ནང་བཞིན་ཅིག་བོད་ནང་ལ་ཡོད་པའི་བོད་མི་ཚོ་ཐོག་ནས་ཡིན་པ་ཡིན་ནའི་ཡང་ང་ལ་ཅིག་སྨོན་འདུན་དང་འབྲེལ་བའི་ཐོག་ནས་ལན་མང་པོ་ཞིག་འབྱོར་ཡོད་རེད་བ། བོད་ནང་དྲན། བོད་ནང་གཞིས་ལུས་མི་མང་དྲན། ད་བཙན་བྱོལ་ད་ལྟ་བར་དུ་མི་ཐོག་མང་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་བཞག་པ་དང་དེ་གའི་ཚང་མ་དྲན་མཁན་བཟོ་འདྲ་བྱས། ད་འདི་འགན་ལྗིད་པོ་ཞེ་དྲག་རེད། ངས་སྔོན་མ་རང་ནས་ཁས་ལེན་བྱས་པ་ནང་བཞིན་ལྷག་བསམ་རྣམ་དག་ཐོག་ནས་དཀའ་ལས་རྒྱག་གི་ཡིན་ཞེས་པའི་གི་དམ་བཅའ་དེ་མ་སོང་ནས་ཚོར་བ་དེ་ཤུགས་ཆེན་པོ་ཞེ་དྲག་སླེབས་སོང་ལབ་ཞུ་ཡ་ཡིན་ལགས། དེ་ནས་སྐུ་ངོ་ད་མཛད་སྒོའི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་བའི་སྐབས་ལ་ཡ་དེ་སྔ་ད་ཅིག་སྲིད་སྐྱོང་སྟག་བྲག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ཅིག་བོད་ཀྱི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་རྩིས་ཕུལ་བའི་རྗེས་ལ་ཡ་ད་ད་རེས་སྐྱབས་མགོན་རིན་པོ་ཆེ་གི་སྲིད་ཚབ་ཀྱི་འགན་དེ་ཨ་ནི་བཀའ་བློན་ཁྲི་པ་ལ་ཡ་ཕར་རྩིས་སྤྲོད་གནང་གི་ཡོད་བཀའ་གནང་སོང་། ད་དེ་འདྲའི་བརྒྱུད་ནས་ད་གང་ལྟར་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་འགན་ཡོངས་རྫོགས་པ་དེ་ད་བཀའ་བློན་ཁྲི་པས་བཞེས་དགོས་གནས་སྟངས་ཆགས་དུས་ཙམ་ནས་དེའི་གོང་གི་བཀའ་བློན་ཁྲི་པ་རིམ་པས་ཀྱི་ད་ག་རེ་ཟེར་དགོས་རེད། ཐུགས་འགན་དང་བསྡུར་བ་ཡིན་ན་ད་ཅིག་གི་སྐུ་ངོ་གི་བཀའ་བློན་ཁྲི་པའི་ཐུགས་འགན་བཞེས་དེ་ཅིག་འགན་འཁུར་ཆེ་རུ་དང་ག་རེ་ཟེར་དགོས་རེད། གདོང་ལེན་ཡིན་ནའི་གདོང་ལེན་གནང་དགོས་ཆེ་རུ་འགྲོ་ཡས་ཀྱི་དེ་འདྲའི་ཅིག་ངོས་འཛིན་གནང་དགོས་ན་ག་འདྲ་ཡིན་ན། ཧིན་དེ་ཡིན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གི་ད་༸གོང་ས་༸སྐྱབས་མགོན་མཆོག་གིས་དེ་དུས་སྒང་ལ་ད་སྟག་བྲག་ནས་སྲིད་སྐྱོང་གནང་བ་དེ་ང་ལ་གནང་གི་ཡིན་ཞེས་དེ་གསུངས་ཡོང་དུས་སྒང་ལ་ལམ་སང་ཡང་སེམས་ནང་ཚོར་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། གཙོ་བོ་གང་ཡིན་ཟེར་ན་ད་ང་རང་མི་ཚེ་འདི་ནང་ལ་ད་ཕྲ་ལ་ཕྲན་བུའི་ཞབས་ཕྱི་ཞུས་ཡོད་དེ་ད་ལྟ་གོང་ས་མཆོག་ལ་དེ་འདྲ་རང་ཞབས་ཕྱི་ཤུགས་ཆེན་པོ་ཞུ་མྱོང་ཡོད་མ་རེད་བ། མེད་ཡོང་དུས་ད་ཕལ་ཆེར་དེ་ངེད་ཀྱི་ཚེ་སྔ་མའི་ལས་ལ་དེ་འདྲ་ཞིག་བསྐོས་ཡོད་པ་འདྲ། དེ་སོང་ཙང་ནི་དེ་གིས་ཀྱི་ཅིག་ག་རེ་ཟེར་དགོས་རེད། ཡིད་ཆེས་གནང་བ་དང་ད་ག་ནང་བཞིན་རེ་བ་གནང་བ་དེ་ལ་དངོས་གནས་རང་ང་ཡིན་ནའི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་བསམ་བསམ་འདྲ་པོ་ཅིག་ཡོད་རེད་བ། དེ་བསམ་སོང་། དེ་ཡིན་དུས་ཁྱེད་རང་གསུངས་པ་ནང་བཞིན་ད་བཀའ་བློན་ཁྲི་པའི་འགན་དེ་ཆེ་རུ་ཞེ་དྲག་འགྲོ་དེ་འཛིན་སྐྱོང་ཐོག་ནས་ནི་ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ད་ཡིན་ནའི་ག་རེ་ཟེར་དགོས་རེད། ང་རང་འགན་ཆེ་རུ་འགྲོ་ཡོད་རེད། དེ་འགན་དེ་འཁྱེར་ཡ་དེ་ངའི་ལས་འགན་རེད། ངས་དམ་བཅའ་བཞག་ཚར་རེད། ང་རང་ཐོག་ནས་ལྷག་བསམ་རྣམ་དག་ཡིན། དཀའ་ལས་རྒྱག་གི་ཡིན། ཡོད་རེད་བ། གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། ཨ་ནི་དེ་དུས་སྒང་ལ་ངས་ཞུས་པ་ནང་བཞིན་རེད། ད་མི་གཅིག་གིས་ཡོད་རེད་བ། ནུས་པ་འདི་གིས་ཞེ་དྲག་བྱེད་ཐུབ་ཡ་ཡོད་མ་རེད་བ། ད་ཡིན་ན་ངས་དེ་བྱེད་ཀྱི་རེད། ནས་ད་མི་མང་ས་ཡ་དྲུག་སྤྱི་ཡོངས་ནས་གཅིག་སྒྲིལ་ཐོག་ནས་སྐུ་ལས་བསྐྱོན་པ་ཡིན་པ་ཡིན་ན། ང་ཚོ་ཏན་ཏན་རང་ག་རེ་ཟེར་དགོས་རེད། ཕྱག་ལས་གནང་སྟངས་ཐོག་ནས་ཡིན་པ་ཡིན་ནའི་རེད། འབྲས་བུ་ཡིན་པ་ཡིན་ནའི་རེད། ཚགས་ཚུད་པ་ཡོང་ཡ་དང་འབྲས་བུ་ཡིན་ནའི་ཆེ་ཡ་མིན་ཡ་བོད་ནང་རང་དབང་བསྐྱར་གསོ་ཡོང་ཡ་དང་ད་ག་ནང་བཞིན་གོང་ས་མཆོག་བོད་རྒྱལ་ས་ལྷ་སར་གདན་འདྲེན་ཞུ་ཐུབ་ཡོང་གི་རེད་ཞེས་བྱས་ངས་ཁས་ལེན་པ་ནང་བཞིན་ཏན་ཏན་ཡོང་གི་རེད་བསམ་པ་ང་ཡིད་ཆེས་ཡོད་ལགས། བྱས་ཙང་ད་ལྟ་ཁོང་དུ་ཁོང་བཀའ་གནང་བ་ནས་བྱས་ནས་དེ་གོང་ལ་གསར་འགོད་པ་ཚོ་ལ་ཡ་ད་བཅར་འདྲི་གནང་བའི་སྐབས་ལ་ཡིན་ནའི་རེད། ད་ག་ནང་བཞིན་ཁ་སང་དམ་འབུལ་མཛད་སྒོའི་ཐོག་ལ་ཡིན་ནའི་རེད། ད་ཅིག་སྐུ་ངོ་གིས་ད་བཀའ་བློན་ཁྲི་པའི་ཐུགས་འགན་བཞེས་པའི་རིང་དེ་ལ་ཡ་ད་ཅིག་ལས་དོན་ཛ་དྲག་ཤོས་དང་གནད་འགག་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཡས་དང་བོད་མིའི་རང་དབང་སླར་གསོ་གནང་ཡས་དེའི་ཐོག་ལ་ད་ཅིག་འབད་བརྩོན་གཙོ་བོ་གནང་གི་ཡིན་ཟེར་ནས་ བཀའ་གནང་སོང་། བྱས་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཡས་དེ་སྐུ་ངོ་ད་ཆ་རྐྱེན་ག་འདྲས་ཅིག་ཐོག་ལ་ཡ་གདན་འདྲེན་ཞུ་ཐུབ་ཡས་ཀྱི་ད་དགོངས་པ་རུ་བཞེས་གནང་གི་ཡོད་ན། ད་ག་ནང་བཞིན་བོད་མིའི་རང་དབང་སླར་གསོ་གསུང་ཡས་དེ་རང་དབང་གི་ད་ཚད་གཞི་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་ངས་དེ་དུས་སྐོར་ཞུས་པ་ནང་བཞིན་ང་ཐག་རིང་པོ་ཞེ་དྲག་ལྟ་དགོས་མ་རེད་བསམ་གྱི་འདུག 1910་ལོ་ལ་སྐུ་ཕྲེང་13་པ་རྒྱ་གར་ལ་ཕེབས་པ་རེད། 1913་ལོ་ལ་ཨ་ནི་བོད་རྒྱལ་ས་ལྷ་ས་ལ་ཕར་ཕེབས་ཐུབ་པ་རེད། ད་ག་ནང་བཞིན་བོད་རང་བཙན་ཡིན་པ་གསལ་བསྒྲགས་གནང་བ་རེད། ད་འདི་ག་འདྲས་གནང་ཐུབ་པ་རེད་ཟེར་ན། བོད་མི་རང་གིས་དཀའ་ལས་བརྒྱབ་བྱས། བོད་མི་ཚང་མ་ཆོད་སེམས་བརྟན་པོ་ངང་ནས་གཅིག་སྒྲིལ་ཐོག་ནས་སྐུ་ལས་བསྐྱོན་བྱས་འབྲས་བུ་སྨིན་བཞག་པ་རེད་བ། དེ་ད་ལྟ་ང་ཚོའི་གི་འགན་འདི་ག་རེ་རེད་ཟེར་ན། ད་སྐུ་ཕྲེང་14་པ་བོད་ཀྱི་རྒྱལ་ས་ལ་གདན་འདྲེན་ཞུ་ཐུབ་ཡ་དེ་རེད། འདི་སྔོན་མ་ང་ཚོའི་མི་ཐོག་གོང་མ་ཚོ་གིས་གནང་ཐུབ་པ་དེ་ང་ཚོས་གནང་མ་ཐུབ་པ་རྩ་བ་ནས་ཡོད་མ་རེད་བསམ་གྱི་འདུག་དམིགས་བསལ་འདི་དུས་སྐབས་ལ་ཨ་ནི་བོད་མི་མང་བོད་མི་ཚོ་ལ་དེང་དུས་ཀྱི་ཤེས་ཡོན་དང་ཅི་ཡོད་ལ་དེ་གས་མེད་པ་རེད། ད་དེང་སང་དེང་དུས་ཀྱི་ཤེས་ཡོན་ཡོད་རེད། འཇོན་ཐང་འགྲོ་སྟངས་ཨ་ནི་ཅིག་འཕྲུལ་ཆས་གང་ཅིའི་ཐོག་ནས་ཡིན་ནའི་ང་ཚོ་ཡར་རྒྱས་འགྲོ་བཞག་ཡོད་རེད་བ། ཡོད་ཡོང་དུས་སྐབས་ལ་ད་ཁོང་རྣམ་པས་གནང་བ་ནང་བཞིན་བྱས་ཆོད་སེམས་བརྟན་པོ་ངང་ནས་གཅིག་སྒྲིལ་ཐོག་ནས་སྐུ་ལས་ཧུར་ཐག་འབད་ཐག་བསྐྱོན་པ་ཡིན་པ་ཡིན་ན། དངོས་གནས་རང་ང་ཚོ་སྐབས་དེ་དུས་ཤར་གྱི་རེད་བསམ། ཤར་བའི་སྐབས་ལ་ནི་བོད་ལ་ཏན་ཏན་རང་ཕར་ཕེབས་ཐུབ་ཡ། ཨ་ནི་ཧི་མ་ལ་ཡའི་རི་དེ་གི་ཕར་ནང་ཚུར་ནང་ལ་ནང་མི་ཁ་བྲལ་བ་དེ་གའི་ཚང་མ་མཉམ་དུ་ཡོང་ཡ། བོད་ནང་རང་དབང་བསྐྱར་གསོ་ཡོང་ཡ། རང་དབང་རྩོད་གཞི་དེ་ད་ལྟ་ངས་ཟེར་ཡ་ལ་མི་སྒེར་གྱི་རང་དབང་ཟེར་ཡ་ཅིག་ཡོད་རེད་བ། དེ་ཡོད་ན་སྤྱི་སྙོམས་བསྡོམས་པ་ཡིན་ན་ཚད་མཐོ་བའི་རང་སྐྱོང་དེ་ཟེར་དགོས་ཡ་ལ་འོང་། ལགས་སེ། དེ་ནས་ད་ལྟ་གོང་དུ་སྐུ་ངོ་བཀའ་གནང་བཞིན་ད་དཔེར་ན་ཅིག་དེ་སྔ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས་ལ་ཡིན་ནའི་སྐུ་ངོ་ད་ཅིག་ལས་དོན་གནང་ཡས་ཀྱི་གཞི་རིམ་ལྟ་གྲུབ་གསུམ་ཐོག་ལ་ཡང་ཕེབས་ཡས་དེ་ནང་གནད་འགག་ཆེ་ཤོས་དེ་ཆིག་སྒྲིལ་གྱི་ད་གནད་དོན་དེ་ངོས་འཛིན་གནང་གི་ཡོད་རེད། ད་ཆིག་སྒྲིལ་ཅེས་ཟེར་དུས་ད་ལྟ་དཔེར་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་གི་ཆིག་སྒྲིལ་རེད། ད་ག་ནང་བཞིན་བོད་ནང་གི་བོད་མིའི་ཆིག་སྒྲིལ་རེད། ད་ལྟ་ཅིག་ཆིག་སྒྲིལ་གྱི་ཚད་གཞི་དེ་ག་འདྲས་ཅིག་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། གལ་སྲིད་ད་ལྟའི་བོད་མིའི་ཆིག་སྒྲིལ་གྱི་གནས་སྟངས་དེ་ཅིག་ད་དུང་ད་ལྟ་ལས་སྲ་བརྟན་དུ་དང་ནུས་པ་ཆེ་རུ་གཏང་དགོས་ཡོད་ན། ག་འདྲས་ཅིག་ཐབས་ལམ་དང་གཏོང་ཕྱོགས་ག་འདྲ་ཞིག་གི་གནང་བ། ད་དེའི་གི་སྣེ་ཁྲིད་ཡས་དེ་ད་བཀའ་བློན་ཁྲི་པས་སྣེ་ཁྲིད་དགོས་དུས་ད་ནས་བཀའ་བློན་ཁྲི་པའི་ངོས་ནས་སྣེ་ཁྲིད་ག་འདྲ་ཞིག་གནང་ཡས་ཀྱི་དགོངས་གཞི་ཡོད་པ་ཡིན་ན། ད་ལྟའི་ཕྱོགས་གཅིག་ནས་ང་ཚོ་ལོ་རྒྱུས་ལ་བལྟས་པ་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ནས་བལྟས་པ་ཡིན་ནའི་རེད། གཅིག་སྒྲིལ་ཟེར་མཁན་དེ་མེད་དུ་མི་རུང་རེད། རེད་བ། དཔེར་ན་ལོ་རྒྱུས་ལ་བལྟས་པ་ཡིན་པ་ཡིན་ན། ང་ཚོ་གཅིག་སྒྲིལ་མེད་པའི་སྐབས་ལ་ཨ་ནི་བོད་ནང་ལ་ནང་ཁུལ་རྙོག་དྲ་ཡོང་ཡ། ཕྱི་ནས་གནོད་སྐྱོན་ཆེན་པོ་ཡོང་ཡ། ཨ་ནི་ང་ཚོ་ལུང་པ་ཤོར་ཡ་ཆགས་ཡོང་གི་ཡོད་རེད་བ། ད་གཅིག་སྒྲིལ་ཡོད་པའི་སྐབས་ལ་ཨ་ནི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་ཧྲག་ཧྲག་དང་སོ་སོའི་རྒྱལ་ཁབ་ཡོད་པ། སོ་སོའི་དབང་འཛིན་ཐུབ་པ་ཆགས་ཡོད་རེད། དེ་ཡིན་དུས་གང་ལྟར་ང་ཚོའི་གི་བཙན་བྱོལ་ནང་ལོ་50་ནས་བལྟས་པ་ཡིན་པ་ཡིན་ན། བོད་ནང་ལོ་50་ནས་བལྟས་པ་ཡིན་ན་ཡིན། ད་ལྟའི་རྩོད་གཞི་ལ་ད་ཆོལ་ཁ་དང་ལུང་ཚན་དང་ཆོས་བརྒྱུད་ཟེར་ཡ་ཅིག་ཡོད་རེད་བ། འདི་གའི་གི་སྔོན་མ་ནང་བཞིན་གནས་ཚུལ་ཡོད་བཞག་པ་འདི་ད་ཉུང་རུ་ཞེ་དྲག་འགྲོ་ཡ་རེད། གཅིག་སྒྲིལ་ཐོག་ནས་ཚགས་ཚུད་ཟེར་ནས་ཤུགས་ཆེ་རུ་ཞེ་དྲག་འགྲོ་གི་ཡོད་རེད། གི་ནས་གཅིག་སྒྲིལ་ཟེར་མཁན་དེ་མེད་དུ་མི་རུང་བ་ཡིན་དུས་སྐབས་ལ། གང་ཐུབ་ཅི་ཐུབ་དེ་མུ་མཐུད་ནས་ཉར་ཡ་དང་མུ་མཐུད་ནས་ཤུགས་ཆེ་རུ་བཏང་གལ་ཆེན་པོ་ཞིག་རེད། དེ་རྒྱལ་སྤྱིའི་ཐོག་ནས་བལྟས་པ་ཡིན་ན་ད་ག་རང་རེད། ཞི་བའི་ཐོག་ནས་རྩ་དོན་རྩོད་མཁན་མཁས་པ་མང་པོ་ཅིག་ད་ག་རང་རེད། གཅིག་སྒྲིལ་མེད་ན་ཧ་ལམ་ཚར་བ་རེད། ཁྱེད་རྩ་དོན་རྩོད་ཡ་ཁོ་རང་ཡོང་གི་ཡོད་མ་རེད། དེ་སོང་ཙང་གཅིག་སྒྲིལ་དགོས་རེད་ཟེར་ནས་བཤད་དགོས། ད་ང་རང་གིས་འདི་དུས་སྐབས་ལ་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། འདི་འདྲའི་གི་སྤྱི་ཚོགས་ཤིག་བསྐྲུན་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། འདི་བྱས་པ་ལ་ད་ངས་ཀྱི་གཅིག་སྒྲིལ་གཏོར་བཤིག་བཏང་མཁན་དེ་འདྲ་ཡོད་པ་ཡིན་ན། ཐད་ཀར་རང་མཛུབ་གུ་བཙུགས་བྱས་སྐྱོན་འཛུགས་བྱས་ཏེ་འགྲིག་མི་འདུག་ཟེར་ཡ་ཅིག་ཡོད་རེད་བ། གདོང་ལེན་བྱས་ཏེ་ངའི་འགན་རེད། གཅིག་སྒྲིལ་ཁོར་ཡུག་འདི་མུ་མཐུད་གནས་ཏེ་ཤུགས་ཆེ་རུ་འགྲོ་ཡ་ལ་ང་རང་གི་བྱེད་ཕྱོགས་ཐོག་ནས་ཡིན་པ་ཡིན་ན་ཡང་ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ་གཞི་བཞག་པའི་ཐོག་ནས་སྲིད་བྱུས་ལག་ལེན་བསྟར་བ་ཡིན་པ་ཡིན་ན་ཏན་ཏན་རང་སྤྱི་ཚོགས་ནང་ལ་གཅིག་སྒྲིལ་ཡོང་གི་རེད་བསམ་གྱི་འདུག 2008 ནི་བོད་ནང་ལོགས་ལ་ཁམས། དབུས། ཨ་མདོ་སྤྱི་ཡོངས་ནས་བོད་མི་གཅིག་ཡིན་པ་དང་གཅིག་སྒྲིལ་ཡིན་པ་དེ་གསལ་པོ་ཞེ་དྲག་བྱུང་ཡོད་རེད་བ། འདི་གཞི་བཞག་པའི་ཐོག་ནས་ང་བཙན་བྱོལ་ལ་ཡིན་པ་ཡིན་ནའི་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། དེ་ནས་སྐུ་ངོ་ད་ཅིག་ག་རེ་ཟེར་བོད་དོན་དཀའ་རྙོག་སེལ་ཐབས་ཀྱི་སྲིད་བྱུས་ཐོག་ལ་ཡ་ད་དེའི་ཁོངས་ནས་ད་དབུ་མའི་ཐབས་བརྒྱུད་ནས་དཀའ་རྙོག་སེལ་ཐབས་འདི་གཞི་རིམ་གྱི་ད་སྲིད་བྱུས་ལ་ཡ་ད་ག་རེ་ཟེར་དགོས་རེད། མུ་མཐུད་རྒྱུན་སྐྱོང་གནང་ཡས་དེ་གསལ་པོ་ཞེ་པོ་ཅིག་བཀའ་གནང་ཟིན་པ་རེད། ད་བཀའ་ཤག་གོང་མས་ཡིན་ན་ཅིག་བོད་རྒྱ་གྲོས་མོལ་བརྒྱུད་ནས་དཀའ་རྙོག་སེལ་ཐབས་ལ་ཡ་ད་ ད་ཅིག་གི་ཐབས་ཇུས་མ་སོང་འདི་ག་རེ་ཟེར་དགོས་རེད། བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་སྒང་ལ་ཡ་ཕེབས་ནས་དེ་ཡང་ད་ཅིག་གི་སྐབས་རེ་དཔེར་ན་ཅིག་གི་ཁོར་ཡུག་བསྐྲུན་དགོས་ཡས་ཀྱི་གནད་དོན་དེ་འདྲའི་ཐོག་ལ་ཡ་ཐབས་ཇུས་བཟུང་ཡས་ད་དེ་འདྲའི་གནང་ནས་ད་ག་འདྲ་དེ་འདས་པའི་ལོ་10་ནང་ལ་ཡ་དེ་འདྲའི་ཅིག་སྒང་ལ་ཕེབས་ནས་ད་ད་ལྟའི་ཆ་ལ་ཡ་ད་ཅིག་གནས་སྟངས་ཅིག་ག་ལ་གང་འཚམ་ཅིག་སླེབས་བསྡད་ཡོད་རེད། སྐུ་ངོ་གིས་ད་བོད་རྒྱ་གྲོས་མོལ་གྱི་བརྒྱུད་ནས་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་དེའི་ཐོག་ལ་ཡ་ག་རེ་ཟེར་ད་ཐབས་ཇུས་ཡིན་ནའི་རེད། ཐབས་ལམ་གསར་པ་ཡིན་ནའི་རེད། དེ་འདྲའི་ག་འདྲ་རེ་ཅིག་དགོངས་པ་བཞེས་གནང་གི་ཡོད་ན། ལགས་རེད། ད་གྲོས་གཞི་གཅིག་དང་བརྒྱུད་ལམ་གཅིག་ཟེར་དེ་གསལ་པོ་ཞེ་དྲག་རེད་པ། གྲོས་གཞི་གཅིག་དེ་ག་རེ་ཟེར་ན་བོད་ནང་ལ་ཡོད་པའི་བོད་མི་ཚོ་གི་བདེ་སྡུག་ཟེར་ནའི་རེད། བོད་རང་དབང་བསྐྱར་གསོ་བྱས་ཏེ་བྱས། འདི་མ་ཡིན་པའི་གི་ཡང་གྲོས་གཞི་གཞན་པ་མ་དགོས་པ་བྱས། ད་བརྒྱུད་ལམ་གཅིག་དེ་ནི་བཙན་བྱོལ་ལ་ཡོད་པའི་ད་ང་ཚོའི་དེ་ནས་དམིགས་བསལ་སྐུ་ཚབ་བཏང་གནང་ཡ་ཅིག་ཡོད་རེད་པ། དེ་གཞུང་དང་གཞུང་ཟེར་ནའི་རེད། འདི་ཐད་ཀར་འབྲེལ་བ་བྱས་བརྒྱུད་ལམ་འདི་མ་གཏོགས་གཞན་པ་མེད་ཟེར་བ། ཡིན་ནའི་ད་འདི་མ་ཡིན་པའི་ཕྱི་ལ་ཨ་ནི་རྒྱ་མི་གི་སློབ་ཕྲུག་ཡིན་ནའི་རེད། མཁས་དབང་ཡིན་པ་ཡིན་ནའི་གསར་འགྱུར་འགོད་པ་ཡིན་ནའི་དེ་གའི་མཉམ་དུ་བོད་མི་མི་དང་མི་འབྲེལ་བ་བྱས་བྱས་བོད་དོན་སྐོར་ནས་བཀའ་མོལ་གནང་ཡ་དེ་ལ་ཆོག་གི་རེད། ང་ཡིན་པ་ཡིན་ནའི་ངོ་མ་ཧར་ཝརཌ་གཙུག་ལག་ཁང་ནང་ལ་ལོ་16་རིང་ག་ལ་རྒྱ་མི་མཁས་དབང་མང་པོ་ཞིག་ཐུག་བྱས་བོད་དོན་སྐོར་ནས་བཀའ་མོལ་གནང་བ་མ་ཚད་ཚོགས་འདུ་མང་པོ་ཚོགས་མྱོང་། འདི་གའི་ངས་ཀྱི་ང་རང་བྱས་མྱོང་ལ་ཨ་ནི་གཞན་པ་གི་བྱས་ནས་འགྲིག་པ་མ་ཚད་ངས་ཀྱི་བྱེད་རོགས་བྱས་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཡིན་པས་ནས་ཅིག་ང་ཚོ་ལ་གྲོས་བསྡུར་ཅིག་ཡོང་བསྡད་པ་ཡིན་ན་ཡག་པོ་ཡོང་གི་རེད་པ། ད་ཁོར་ཡུག་སྲུང་ཟེར་དེ་སྐབས་གཅིག་ལ་བཀའ་ཤག་འདི་འདྲའི་གསལ་བསྒྲགས་གནང་བཞག་པ་བྱུང་ཡོད་རེད། དེ་ནས་ཁོར་ཡུག་སྲུང་ཟེར་དེ་ད་རྡོ་སོལ་བརྒྱབ་ཚར་བ་རེད་ཟེར་ནའི་རེད། འདི་ལེའུ་རྫོགས་ཚར་བ་རེད། ད་ཁོར་ཡུག་སྲུང་ཡ་ག་ཚོད་ཡིན་གཅིག་མིན་གཅིག་སྲུང་དགོས་རེད་ཟེར་ལན་ད་ལྟ་བར་དུ་བཀའ་ཤག་གི་ལངས་ཕྱོགས་དེ་མེད་པ་རེད། ངའི་སྐབས་ལ་ཡོང་མ་རེད་བསམ། ཡིན་པ་ཡིན་ནའི་ད་དོན་མེད་ས་ལ་གནོད་སྐྱེལ་དགོས་ཡ་དེ་འདྲའི་ཨ་ནི་ག་ཚོད་རེད། ལས་འགུལ་དེ་འདྲ་སྤེལ་དགོས་ཡ་གང་ཡོད་མ་རེད་བསམ་གི་ལགས། ལགས་སེ། དེ་ནས་དགོངས་དག་བོད་རྒྱ་གྲོས་མོལ་གྱི་ལས་དོན་འདིའི་ཐོག་ད་ཐུགས་འགན་གཙོ་བོ་འདི་བཀའ་བློན་ཁྲི་པས་དབུ་ཁྲིད་པའི་བོད་རྒྱ་གྲོས་མོལ་ལས་དོན་ཚོགས་ཆུང་གི་འགན་བཞེས་གནང་གི་ཡོད་རེད། ད་འདི་ནང་གཙོ་བོ་གཅིག་འདི་དམིགས་བསལ་སྐུ་ཚབ་གཉིས་ཀྱིས་ད་གང་ལྟར་ཅིག་ཐད་ཀར་རྒྱ་ནག་གཞུང་དང་གྲོས་མོལ་གནང་ནས་ད་གང་ལྟར་ཅིག་འདུག་བྱས་ཕྱག་ལས་གནང་དུས་ཙང་ནས་དེའི་གོང་ལ་སྐུ་ངོ་གིས་ད་ཅིག་བཀའ་སློབ་གནང་བ་རིམ་པའི་ནང་ལ་ཡ། བོད་རྒྱ་གྲོས་མོལ་ལས་དོན་ཚོགས་ཆུང་གི་ཐོག་ལ་ཡ་བསྐྱར་ཞིབ་གནང་ཡས་དང་དེ་འདྲའི་གི་བཀའ་སློབ་དེ་འདྲའི་ཡང་ཡང་ཕེབས་ཤག་བྱས་ཙང་ནས་འདི་བསྐྱར་ཞིབ་གནང་ཡས་དེ་ཁོ་རང་ཅིག་བོད་རྒྱ་གྲོས་མོལ་ལས་དོན་ཚོགས་ཆུང་གི་སྒྲོམ་གཞི་ཁོ་རང་ལ་ཡ་བསྐྱར་ཞིབ་གནང་ཡས་དགོངས་པ་བཞེས་གནང་གི་ཡོད་ན་ཡང་ན་ལས་དོན་གནང་ཕྱོགས་རེད། དེ་ག་ནང་བཞིན་དེའི་ནང་གི་ཚོགས་མིའི་ཐོག་ལ་བསྐྱར་ཞིབ་གནང་ཡས་དང་དེ་འདྲའི་གསུང་གི་ཡོད། ད་ག་ནང་བཞིན་ད་ཉེ་བའི་ད་ལས་འགུལ་དམ་འབུལ་ཉིན་མོ་དེ་ཆ་མཚོན་པ་ཡིན་ན་ཆབ་སྲིད་ཉམས་ཞིབ་ཁང་གསར་འཛུགས་གནང་གི་ཡིན་ཟེར་ནས་གསུངས་ཙང་ད་དུས་ཚོད་ཕར་ཚུར་འབྲེལ་བ་ཡོད་པ་ཡིན་ན་ག་འདྲ་ཡིན་ན། ལགས། ད་ལྟ་བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་ཅིག་ཡོད་རེད་པ། འདིའི་ཐོག་ནས་འདི་གཙོས་པའི་ད་ལྟ་རྒྱ་བོད་ཞི་མོལ་བཀའ་མོལ་ནང་སྤྱི་ཡོངས་དང་བསྐྱར་ཞིབ་བྱས་ཏེ་གལ་ཆེན་པོ་ཞིག་རེད་པ། བསྐྱར་ཞིབ་ངས་བྱས་དགོས་གལ་རེད་བྱས་ཡིན། འདི་ཐོག་ནས་ད་ལས་དོན་ཚོགས་ཆུང་འདི་ནང་ལ་ཨ་ནི་ཚོགས་མི་ཡིན་ནའི་རེད། ག་འདྲས་འདུག་འདི་ན་གསར་པ་སུ་སུ་ཡོང་དགོས་ཀྱི་འདུག་ཨ་ནི་གསར་པ་ཡོང་པ་ཡིན་ན་ཡང་ཅིག་ད་ག་སེ་ཅིག་འགྱུར་བ་བཏང་ཡ་ཆེད་དུ་འགྱུར་བ་བཏང་ཆོག་ཚོད་ཡོད་མ་རེད་པ། ཨ་ནི་ཡང་ཁོ་ཅིག་ཤེས་ཡོན་ཐོག་ནས་ཆབ་སྲིད་ཐོག་ནས་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་ད་ཁོ་རང་གི་ད་ཁོ་རང་ཚོགས་མི་ཆགས་པ་ཡིན་ན་ཐུགས་ཕན་གསོས་ས་རེད་བསམ་ས་འདྲ་པོ་ཡོད་པ་ཡིན་ན་ཏན་ཏན་རང་ཅིག་འདི་ན་ཚོགས་མི་གསར་པ་དང་ཏན་ཏན་ཡོང་སྲིད་པ་ཅིག་རེད་བསམ་གྱི་འདུག་ལགས། ད་ཉེ་བའི་ཆར་ལ་ཡ་ང་ཚོས་བཀའ་འདྲི་ཞུས་པའི་དེ་འདྲའི་ནང་ལ་ཡ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གིས་ད་མུ་མཐུད་ནས་གནས་དང་མ་གནས་དེ་ད་དམིགས་བསལ་སྐུ་ཚབ་ཀྱི་འགན་ཁུར་དེ་མུ་མཐུད་ནས་བཞེས་དང་མ་བཞེས་དེའི་ཐོག་ལ་ཡ་ཅིག་ཡང་ཅིག་དགོངས་འཆར་དེ་འདྲའི་གནང་བཞུགས་ཀྱི་འདུག་དམིགས་བསལ་སྐུ་ཚབ་ད་གནད་འགག་ཆེ་ཤོས་དེ་ཆགས་བསྡད་དུས་ཙང་ནས་ད་ལྟ་ཅིག་འདས་པའི་བཀའ་བློན་ཁྲི་པ་ཟུར་པ་ཟམ་གདོང་རིན་པོ་ཆེ་གིས་ནས་ཉེ་ཆར་ད་ཅིག་ཆབ་སྲིད་འགྱུར་བ་དེའི་རྗེས་ལ་ཡ་དམིགས་བསལ་སྐུ་ཚབ་གཉིས་རང་འཇགས་བསྐོ་བཞག་གནང་བའི་གསལ་བསྒྲགས་ཅིག་ཟིན་ཚར་བ་རེད། བྱས་ཙང་དེ་འདྲའི་ལ་ཡ་ཅིག་གི་མང་ཚོགས་ཀྱི་དོ་སྣང་ལ་འགྱུར་བ་འགྲོ་ཡ་རོ་བྱས་ནས་མེད་ལ་ཟེར་མང་པོ་ཅིག་དེ་བསམ་ཚུལ་རོ་ཡོད་དུས་ཙང་ནས་དེ་འདྲའི་འགྱུར་བ་འགྲོ་སྲིད་པ་དང་དེ་ག་འདྲའི་རེད། གནས་སྟངས་ཤིག་ག་འདྲ་ཡོད་ན། རྣམ་རྒྱལ་ལགས་ཡིན་གཅིག་མིན་གཅིག་གནས་ཚུལ་ཞིག་དགོས་ཀྱི་ཡོད་ས་རེད་ཅིག་ཡོད་རེད་པ། དེ་ཡིན་དུས་ཡང་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་རེད། ད་ལྟ་རྒྱ་རི་རིན་པོ་ཆེ་དང་སྐལ་བཟང་རྒྱལ་མཚན་ལགས་ཁོང་རྣམ་པ་གཉིས་ཀ་ད་ལྟ་བར་དུ་ཅིག་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་ཞེ་དྲག་གནང་ཡོད་རེད་བསམ། ད་འགྱུར་བ་འགྲོ་དང་མ་འགྲོ་དེ་བསྐྱར་ཞིབ་བྱས་བྱས་རིམ་པས་རིམ་པས་རིམ་པས་ག་ཚོད་རེད་བཀའ་མོལ་གནང་ཡ་རེད་ཟེར་ནས་ཞུ་ཡིན། ད་རིང་དམིགས་བསལ་གང་ཞུ་ཡ་མེད་ཀྱང་། དེ་ནས་དགོངས་དག་རྒྱ་ནག་གི་སྲིད་འཛིན་ཟུར་པ་ཞི་ཅིན་ཕིང་ཉེ་ཆར་ཅིག་བོད་ལ་ཡ་ཅིག་སླེབས་པའི་སྐབས་ལ་ཡ་གཏམ་བཤད་བྱས་པའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ཅིག་སྐྱོན་བརྗོད་མཚན་སྨད་སྐུར་འདེབས་ཞུས་པའི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་ད་བོད་ནང་ལ་ཡ་ད་ཅིག་དྲག་གནོན་ཅན་གྱི་སྲིད་བྱུས་དེ་མུ་མཐུད་ནས་ལག་བསྟར་བྱེད་ཡས་ཀྱི་མཛུབ་སྟོན་བྱས་ཤག་ད་ ད་མ་འོངས་པའི་སྐུ་ངོ་གིས་ད་གང་ལྟར་བཀའ་བློན་ཁྲི་པའི་ཕྱག་ལས་གནང་རྒྱུའི་རིང་ལ་ཡ་ཕལ་ཆེར་ཞི་ཅིན་ཕིང་དེ་རྒྱ་ནག་དམར་ཤོག་ཚོགས་པའི་ད་དྲུང་ཆེ་དང་ད་ལྟ་རྒྱ་ནག་གི་དབུ་ཁྲིད་གཙོ་བོ་དེ་ཆགས་ཡས་ལ་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་འདུག་ཕལ་ཆེར་དེ་འདྲ་པོ་ཅིག་གདེང་ཚོད་བྱས་བསྡད་ཀྱི་ཡོད་ས་རེད། ཞི་ཅིན་ཕིང་གི་མཉམ་དུ་ད་གང་ལྟར་བོད་རྒྱ་གྲོས་མོལ་གྱི་དཀའ་རྙོག་བརྒྱུད་ནས་བོད་ཀྱི་དཀའ་རྙོག་སེལ་ཐབས་ཅིག་ཡོང་ཡས་ལ་ཡ་རེ་བ་ཅིག་ད་དེ་འདྲ་གཟིགས་ཡོད་ན་ག་འདྲ་ན། རེད། ད་ཡོངས་གྲགས་རེད་བ། ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ཆགས་དགོས་རེད། ལི་ཁེ་ཆིང་སྲིད་བློན་ཆགས་དགོས་རེད། དེ་ནས་རྒྱ་ནག་འགྲོ་སྟངས་དེ་དམངས་གཙོ་མེད་ཡོང་དུས་སྒང་ལ་མགོ་བརྗེ་པོ་བརྒྱབ་པ་ཡིན་ན་གཟུགས་པོ་དེ་བརྗེ་པོ་རྒྱག་དགོས་མ་རེད་བ། གཟུགས་པོ་བརྗེ་པོ་རྒྱག་ལ་ཡང་ངས་ས་ལོ་གཅིག་གཉིས་འགོར་གྱི་རེད་བསམ། དེ་སོང་ཙང་ཞི་ཅིན་ཕིང་ཁོ་རང་དབང་ཆ་ག་ཚོད་ཅིག་འཇུ་ཐུབ་ཀྱི་ཡོད་མེད་ཅིག་ཡོད་རེད་བ། དེ་ཡིས་ 2013 14་ཟེར་བ་ནས་གསལ་པོར་ཆགས་ཡོང་གི་རེད་བསམ། མ་གཞི་ནས་ད་མི་གཅིག་རིང་ལུགས་ཟེར་ནའི་རེད། མི་གཅིག་དབང་ཟིན་ཡས་ཅིག་ཡོད་རེད་བ། རྒྱ་ནག་ནང་ལ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ད་ཁོ་རང་གི་བོད་དོན་སྒང་ལ་ལྟ་བ་མཁྲེགས་པོ་འཁྱེར་དང་མ་འཁྱེར་ཟེར་ཅིག་ཡོད་རེད་བ། ད་འདི་ཉེ་ཆར་ཁོ་རང་ཚོ་རང་སྐྱོང་ལྗོངས་ཕེབས་དུས་སྒང་ལ་ཁོ་རང་གི་གསུང་བཤད་ནང་འདུག་གཟིགས་པ་ཡིན་པ་ཡིན་ན་ལྟ་བ་མཁྲེགས་པོ་དེ་མུ་མཐུད་ནས་གནས་ས་རེད་བསམ་བསམ་འདྲ་པོ་ཅིག་གསལ་པོ་ཆགས་ཡོང་གི་འདུག་བ། ཡིན་ནའི་ད་ཡང་ཁོ་རང་སྔོན་མ་ཧྥུ་ཅན་མངའ་སྡེ་གི་འགན་འཁྱེར་བའི་སྐབས་ལ་ཕྱི་འབྲེལ་བྱེད་དགོས་ཡོད་རེད། ཨ་ནི་ཁོ་རང་སྐུ་དྲག་གི་སྤུ་གུ་ཡིན་ཙང་ཟེར་བ། ཁོ་རང་གི་པཱ་ལགས་དཔོན་ཅིག་རེད་བ། དེ་ཡིན་དུས་སྐབས་ལ་ནི་བསམ་བློ་གུ་ཡངས་པོ་ཡོད་རེད་ལ་བཤད་མཁན་ཡོད་རེད་དེ། ད་ལྟ་བར་དུ་བོད་སྒང་ལྟ་ཡོང་དུས་སྐབས་ལ་ལྟ་བ་མཁྲེགས་པོ་རང་འཁྱེར་བསྡད་མཁན་བཟོ་འདྲ་པོ་ཞིག་འདུག་ལགས་འོང་། ལགས་སེ། དེ་ནས་གོང་ད་བོད་ནང་ལ་ད་སྤྱི་བཏང་གི་གནས་སྟངས་མི་ད་ཅིག་གི་ཉིན་རེ་ཉིན་རེ་བཞིན་ད་ཇེ་སྡུག་ཇེ་ཞན་འགྲོ་བསྡད་པའི་གནས་སྟངས་དེ་ཡོངས་གྲགས་རུ་ཆགས་བསྡད་ཡོད་རེད། ཨ་ནི་བར་ལམ་ནས་བོད་ནང་ལ་ཡ་ད་ཅིག་ཞི་བའི་ངོ་རྒོལ་ལས་འགུལ་རིམ་པ་ཡོང་བསྡད་ཀྱི་ཡོད་རེད། སྐུ་ངོ་ཁ་སང་གཏམ་བཤད་གནང་བ་དེའི་ནང་ལ་ད་གང་ལྟར་བོད་ནང་ཡོད་པའི་བོད་མི་ཚོས་ཀྱི་ད་བདེ་སྡུག་དང་ཁོང་ཚོའི་གི་འབོད་ཚིག་བསྒྲགས་པ་འདིའི་གི་ཨ་ནི་མགྲིན་ཚབ་པ་དེ་ད་བཙན་བྱོལ་ནང་ཡོད་པའི་བོད་གཞུང་མང་གཉིས་ཀྱིས་ད་ཅིག་གནང་དགོས་ཀྱི་རེད་ཅེས་གསུངས་བཞག་དེ་ཙམ་ནས་དེ་འདྲའི་གི་མགྲིན་ཚབ་པ་ནུས་པ་ལྡན་པ་ཅིག་བྱས་ལ་ཡ་ད་བཙན་བྱོལ་ནང་ཡོད་པའི་བོད་ད་གཞུང་མང་གཉིས་ཀྱི་ཐོག་ནས་ག་རེ་ག་རེ་བྱས་ཡོད་རེད། བྱེད་དགོས་ཡས་ཀྱི་ད་ད་ལྟ་བར་དུ་བྱེད་མ་ཐུབ་པའི་ང་ཚོ་ད་ཅིག་འཐུས་ཤོར་ཕྱིན་པ་ག་འདྲ་ཡོད་རེད། ད་འདི་ཐོག་ལ་ཡ་ནུས་པ་ཆེ་རུ་གཏང་དགོས་ཡས་དེ་གང་ཡོད་པ་ཅིག་གཟིགས་ཀྱི་ཡོད་ན། སྤྱིར་བཏང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚང་མའི་ཕྱག་ལས་གནང་ཕྱོགས་ཅིག་ཡོད་རེད་བ། གནང་ཡས་འདི་བོད་ནང་གཞིས་ལུས་མི་མང་གཙོ་བོ་གཞི་བཞག་པའི་ཐོག་ཕྱག་ལས་གནང་དགོས་པ་རེད་ད། གནང་ཡོང་དུས་སྐབས་ལ་ཡིན་ནའི་ད་འདི་བོད་ནང་ལ་ཡོད་པའི་གི་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གི་མཁྱེན་པ་བཟོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མཚམས་མཚམས་ཡང་ང་ཚོའི་ཕྱག་ལས་གནང་སྟངས་ཐོག་ནས་ཉིན་རེ་ཉིན་རེ་གི་ཕྱག་ལས་གནང་སྟངས་བྱས་གནང་ཕྱིན་བྱས་གཞི་རྩའི་གནང་གི་ཡོད་རེད་དེ། ཚོར་བ་དེ་ཡོད་རེད་བ། ཉིན་རེ་ཉིན་རེ་དེ་དེ་འདྲ་མ་གནང་བ་བྱས། ཨ་ནི་ང་ཚོ་ག་དུས་ཡིན་ནའི་ཡང་ཛ་དྲག་གི་གནས་ཚུལ་ཆགས་བསྡད་ཡོད་རེད་དང་། བོད་གནས་དང་མ་གནས་གནས་ཚུལ་ཆགས་ཡོད་རེད་དང་། དེ་ཡོང་དུས་སྒང་ལ་ད་བོད་ནང་ལ་ཡོད་མཁན་ཚོ་དེ་འདྲའི་སྡུག་པོ་མྱངས་དགོས་པ་རེད། རྒྱ་ནག་གིས་དེ་ག་སྡུག་པོ་བཏང་དགོས་པ་རེད། དེ་སོང་ཙང་ཨ་ནི་ང་ཚོས་ཀྱི་དཀའ་ལས་རྒྱག་དགོས་པ་རེད། རེད་པ། དཀའ་ལས་རྒྱག་དགོས་རྒྱུ་མཚན་གང་ཟེར་ན་ང་ཚོ་ཚང་མ་ཉི་མ་མཉམ་འཛོམས་ཡོང་ཡག་གི་འདི་ཚོར་བ་ཡོད་པའི་ཐོག་ནས་སྐུ་ལས་བསྐྱོན་པ་ནང་བཞིན་ཨ་ནི་ང་ཚོས་ཕར་ཞུ་ཐུབ་ཡ་གལ་ཆེན་པོ་ཞིག་རེད་བསམ། དཔེར་ན་ད་ག་ནང་བཞིན་བོད་ནང་ལོགས་ནས་ཕྱག་ལས་གནང་བཞག་པ་འདི་གས་ལ་ང་ཚོས་ཀྱི་ད་རྒྱབ་སྐྱོར་གྱི་རྣམ་པ་དེ་ཁ་གསལ་པོ་སྟོན་ཡ་ཅིག་ཡོད་རེད་པ། ངས་ཁ་སང་ངོ་དཔེར་ན་ཞུས་པ་ཡིན་ཏེ་ལྷག་དཀར་ཟེར་གྱི་བོད་ནང་ལ་བོད་མི་མང་པོ་ཅིག་གིས་གཟའ་ལྷག་པ་ཉིན་མོ་བོད་ཆས་གོན་ཡ། བོད་པའི་ཞལ་ལག་མཆོད་ཡ། བོད་པའི་དགོན་པ་ལ་ཐད་ཡ་ཅིག་ཡོད་རེད་པ། གནང་ཡ་འདི་ངས་ནི་གནད་འགག་ཆེན་པོ་ཞེ་དྲག་མཐོང་གི་འདུག་རྒྱ་ནག་གི་དམིགས་ཡུལ་ག་རེ་ཟེར་ན་བོད་མི་རིགས་རིག་གཞུང་སྐད་རྩ་མེད་བཏང་ཡ་རེད་པ། ལྷག་དཀར་དེ་གིས་བོད་པའི་མི་རིགས་ཀྱི་ངོ་བོ་སྐད་རིག་གཞུང་དེ་བསྐྱར་གསོ་བྱས་ཟེར་ནས་ཡོད་བཞག་པ་དེ་གནས་ཡག་འབད་བརྩོན་གནང་གི་ཡོད་ཙང་འདི་ལ་ང་ཚོས་ཀྱི་རྒྱབ་སྐྱོར་ཡོད། ཡོད་པ་ནང་བཞིན་ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཅིག་བདུན་ཕྲག་གཅིག་ལ་ཉི་མ་གཅིག་ཡིན་པ་ནི་བོད་ཆས་གོན་ཐུབ་ཡ། ཨ་དམ་ཨ་ལོང་ཅིག་ཡིན་པ་ཡིན་ནའི་ཅིག་ཡོད་རེད་པ། ཨ་ནི་སྟོད་ཐུང་ཅིག་ཡིན་པ་ཡིན་ནའི་བོད་ཆས་གོན་ཐུབ་ཡ། ད་ནང་བཞིན་དགོན་པ་ཅིག་ཕྱིན་པ་ཡིན་ནའི་ཡང་ད་ད་རིང་ང་དེ་དགོན་པ་ཡོང་དགོས་རྒྱུ་མཚན་འདི་གཙོ་བོ་ད་ཅིག་སོ་སོ་སྨོན་ལམ་ག་རེ་རྒྱག་ཡོད་པ་ཡིན་ནའི་ཡང་གཙོ་བོ་གཅིག་ད་བོད་ནང་ལ་ཡོད་པའི་བོད་མི་ཚོ་ཆེད་དུ་ཡིན། ད་ནང་བཞིན་ཕྱི་རྒྱལ་ཁག་ལ་བོད་ནི་བོད་མི་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད་པ། དེ་གས་ལ་ནི་མི་དང་མི་ཐུག་བྱས་འབྲེལ་ལམ་བྱེད་ཡ། ད་ནང་བཞིན་གནས་མཇལ་ག་དང་བོད་མི་མང་པོ་ཞིག་ཨ་ནི་ཁོ་རང་ཚོ་ལ་དུས་རྒྱུན་འབྲེལ་བ་གནང་བའི་སྐབས་ལ་ཅིག་གུས་ཞབས་དང་རྣམ་པའི་ཐོག་ནས་ཨ་ནི་འབྲེལ་བ་བྱེད་ཐུབ་པ་ཡིན་པ་ཡིན་ན་ཁོ་རང་ཚོ་ཕར་ཕེབས་ཡོང་དུས་སྒང་ཚོར་བ་ནང་ལ་ཨ་ཙི་བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད་ཤག་ཁོ་རང་ཚོ་སྐུ་ལས་སྐྱོན་གྱི་འདུག་བྱས་བྱས་བློ་བདེ་པོ་མ་བྱུང་། བློ་བདེ་པོ་དང་ཨ་ནི་ཡང་སེམས་ཤུགས་ཅིག་འཕར་བ་བྱུང་བ་ཡིན་ན་ངས་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་ལགས། བྱས་ཙང་ནས་དགོངས་ད་བོད་ནང་ལ་ཡ་ད་ཅིག་གནས་པའི་བོད་མི་ཚོས་ཀྱི་ད་ཉིན་རེ་ཉིན་རེ་གི་མི་ཚེ་འཚོ་བའི་ཐོག་ལ་ཡ་ཅིག་ཐད་ཀར་ཅིག་ང་ཚོ་དེ་ནས་བོད་ནས་འབྲེལ་ཐུབ་ཡས་ཀྱི་བཙན་བྱོལ་ནང་གི་གཞུང་མང་གཉིས་ཀྱི་ལས་དོན་དེ་གས་དེ་ག་འདྲ་རེ་བྱས་པ་ཡིན་ན་ཁོང་ཚོའི་གི་ད་ཅིག་ཉིན་རེའི་མི་ཚེ་ཐོག་ལ་ཡ་ཕན་ནུས་སྤྲད་དང་ནུས་པ་ཐོན་ཡས་ཀྱི་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན་འདི་ག་འདྲ་བྱས་ན་ཡག་གི་རེད་དགོངས་ཀྱི་ཡོད་ན། ད་ལྟ་ངས་ཞུས་བསྡད་པ་དེ་མང་ཆེ་གཅིག་པར་ཆགས་ཡོང་། ད་ད་ག་ནང་བཞིན་ང་ཚོས་ག་རེ་ཞུ་ཡ་རེད་ཟེར་ན། བོད་ནང་ལོགས་ལ་ཤེས་ཡོན་དང་དཔལ་འབྱོར་ཡར་རྒྱས་རང་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་ནི་རྒྱལ་སྤྱིའི་ཐོག་ནས་བོད་ནང་ལོགས་ལ་རོགས་པ་དང་རོགས་རམ་གནང་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན་གནང་རོགས་གནང་། ང་ཚོ་བོད་ཕྱི་ལ་ཡོད་མཁན་ནང་ལ་ཡོད་གཅིག་པ་གཅིག་རྐྱང་ཡིན། བོད་ནང་གི་གནས་སྟངས་ག་ཚོད་ཡར་རྒྱས་ཕྱིན་པ་ཡིན་པ་ཡིན་ན་ཡང་རྩ་དོན་དང་བོད་མི་སྤྱི་ཡོངས་ལ་ཕན་གྱི་རེད་བྱས་བྱས་ང་རང་ཐོག་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆར་འགྲོ་བའི་སྐབས་ལ་དེ་འདྲ་འབོད་སྐུལ་ཞུ་ཡ་ཡིན། ཡོད་རེད། འབོད་སྐུལ་ཞུ་བ་ཡིན་པ་ཡིན་ན་གཅིག་བོད་ནང་ལ་ཁ་ཡོད་ལག་ཡོད་ག་ཚོད་ཕན་པ་ཡིན་པ་ཡིན་ན་ཕན་པ་དེ་ཁོ་རང་ཚོས་མཁྱེན་པ་ཡིན་ན་ཡག་པོ་ཞེ་དྲག་རེད། མ་མཁྱེན་པ་ཡིན་ན་ཡང་ཕན་ཐོགས་པ་ཙམ་གྱིས་ཞེ་དྲག་ཡག་པོ་རེད་བསམ། དེ་འདྲའི་ངས་འབོད་སྐུལ་ཞུ་ཡ་འཆར་གཞི་ཡོད་ལགས། དེ་ནས་ཁོང་གི་ད་གཏམ་བཤད་ནང་ལ་ཡ་ད་ཅིག་གི་མ་འོངས་པའི་ལོ་ལྔའི་ནང་ཕྱག་ལས་གནང་ཡའི་ནང་གི་གནད་དོན་གལ་ཆེ་ཤོས་དེ་ད་བཙན་བྱོལ་ནང་གི་ཤེས་ཡོན་སློབ་གསོའི་གི་ལས་དོན་དེ་ཡར་རྒྱས་བཏང་ཡ་ད་ནུས་པ་ཆེ་རུ་བཏང་ཡ་གི་དེའི་ཐོག་ལ་ཅིག་གསུངས་ཤག་ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་ཤེས་ཡོན་གྱི་གནས་ཚད་དེ་ཚད་གཞི་ག་འདྲས་ཅིག་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། འདི་ནང་ནས་ད་འཐུས་ཤོར་དང་ད་ཅིག་ཞན་ཆ་བྱུང་བ་དེ་གས་དེ་ཡར་རྒྱས་གཏང་དགོས་དང་དེ་གས་ལ་ཡ་ཐབས་ཤེས་དང་འབད་བརྩོན་ག་འདྲས་གནང་ཡ་འཆར་གཞི་ཡོད་ན། ཤེས་ཡོན་ཐོག་ད་ག་འདྲ་ཅིག་ལ་ད་ཅི་ཡོད་རེད་བ། བསྡུར་དགོས་རེད་བ། ད་སྐྱབས་བཅོལ་བ་གཞན་དང་བསྡུར་བ་ཡིན་པ་ནི་ང་ཚོ་ཞེ་དྲག་དྲག་གི་རེད། ད་ནི་རྒྱ་གར་ནང་བལྟས་པ་ཡིན་ན་ཡང་ད་ཡི་གེ་ཀློག་ཡ་དང་བྲིས་ཡ་ཟེར་ཡ་ཅིག་ཡོད་རེད་བ། དེ་རྒྱ་གར་ནང་ཕལ་ཆེར་70%དོན་དག་ཡིན་བསམ་སོང་། ང་ཚོ་80%ཤེས་དགོས་རེད་བ། དེ་ཡིན་དུས་རྒྱ་གར་གྱི་སོ་སོ་རང་བཙན་ལུང་པ་ཡོད་པའི་གི་ང་ཚོ་གནས་ས་ཅིག་ཡོད་རེད་བ། འདི་ལས་གནས་སྟངས་ང་ཚོ་ཡག་ག་བཟོ་ཆགས་བསྡད་ཡོད། ཡིན་ནའི་ད་ཡར་རྒྱས་ལ་ངས་གཏང་དགོས་ཀྱི་ཡོད་རེད་བ། ད་ངས་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཤེས་ཡོན་འདི་གང་ཟེར་ན་ང་ད་རིང་འདིར་རྐང་པ་སྒང་ལངས་ཐུབ་ཡ་འདི་དངོས་གནས་རང་ཤེས་ཡོན་བཀའ་དྲིན་མཐོང་འདི་རེད། ད་ག་ནང་བཞིན་ང་ཚོའི་གཞོན་སྐྱེས་ཚོ་ནང་ལོགས་ཡིན་པ་ཡིན་ནའི་ཡང་ཤེས་ཡོན་འདི་གལ་ཆེན་པོ་ཡིན་པ་འདི་མཁྱེན་པའི་ཐོག་ནས་ཕ་མ་ཚོ་ཡིན་པ་ཡིན་ནའི་ཡང་དགེ་རྒན་དང་ཚང་མས་ཤེས་ཡོན་གལ་ཆེན་པོ་ཡིན་པའི་གི་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན་འདིའི་ནང་ལོགས་ནས་ད་ང་ཚོའི་གི་ག་ཚོད་རེད། ངས་བཤད་པ་ནང་བཞིན་རེད་དེ། ཁྱད་ལས་པ། རིགས་གཅིག་རྐང་འཛིན་མི་ང་ཚོ་100000ལྷག་ཙམ་ཡོད་པ་ནང་ལོགས་ནས་100000ཐོན་ཐུབ་པ་ཡིན་པ་ཡིན་ན། ད་ལྟ་ཁོ་རང་སྒེར་ལ་ཡང་ཕན་གྱི་རེད། ནང་མི་ལ་ཡང་ཕན་གྱི་རེད། གཙོ་ཆེ་ཤོས་ཨ་ནི་བོད་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་ཡ་ལ་འགོ་ཁྲིད་མཁན་ཚགས་ཚུད་པོ་འཇོན་ཐང་ཡོད་མཁན་ལྷག་བསམ་ཡོད་མཁན་ཡོད་པ་འདི་གས་ལ་ནི་ནུས་པ་ཐོན་པའི་ཕྱག་ལས་གནང་ཐུབ་པ་ཞིག་ཡོང་གི་རེད་བསམ། འདི་ཆེད་དུ་ད་ད་ལྟ་ང་ཚོའི་གི་ཤེས་ཡོན་སྲིད་བྱུས་གཞི་བཞག་པའི་ཐོག་ནས་ད་འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་འགྲོ་ཡོད་རེད། འཛིན་གྲྭ་དང་པོ་ནས་ད་ལྔ་པ་ནས་བརྒྱད་པ་བར་དུ་ཡོད་རེད་བ། བོད་ཡིག་རང་ཆ་ཚང་བསླབ་པའི་དེ་འགྲོ་བསྡད་ཡོད་རེད། འདི་མུ་མཐུད་གནས་པ་བྱེད། འདི་གང་ཟེར་ན་བོད་པའི་རིག་གཞུང་སྐད་གལ་ཆེན་པོ་ཞིག་རེད། འདི་མཉམ་དུ་ག་རེ་མཐོང་གི་འདུག་ཟེར་ན་འཛིན་གྲྭ་12བཅས་བྱས། བརྒྱ་ཆ་བགོས་ཡོང་དུས་སྐབས་ལ་ཚན་རིག་དང་ཨང་རྩིས་ལ་30%ལས་ཉུང་ང་སློབ་ཚན་ལེན་མཁན་ཚོ་རུ་བརྒྱ་ཆ་70ལས་མང་ང་དེ་སྤྱི་ཚོགས་ཚན་རིག་རང་ལ་གནང་བསྡད་མཁན་ཚོ་རུ་ཆགས་ཡོད། ད་རིགས་གཅིག་རྐང་འཛིན་ཁྱད་ལས་པ་གནང་མཁན་ཡིན་ན་ཨང་རྩིས་ཚན་རིག་གལ་ཆེན་པོ་ཞིག་རེད། འདིའི་སྒང་ལ་འབད་བརྩོན་གནང་། ད་ནང་བཞིན་ཨིན་ཇི། དེ་ནས་ད་ཡང་ཕྲུ་གུ་འགའ་ཤས་ཨེམ་ཆི་གི་དཔེར་ན་ཆ་བཞག་སློབ་གྲྭ་ཚུད་པ་འདྲ་པོ་ཡིན་པ་ཡིན་ན་ད་རྒྱ་གར་ལུགས་སྲོལ་ལ་50000་1000་15ད་ཞལ་འདེབས་ཤིག་རྒྱག་དགོས་འདུག་བ། ད་འདི་བོད་ང་ཚོའི་སྒྲིག་འཛུགས་ཐོག་ནས་དངུལ་ཆ་ཚང་ཕུལ་ཡ་དེ་འདྲ་ཡོང་མ་རེད། ཡོང་གི་རེད་བསམ་གྱི་མི་འདུག་ཕོན་ཆེན་པོ་ཞིག་རེད། སློབ་ཕྲུག་མང་པོ་ཞིག་རེད། ཡིན་ནའི་ད་བུ་ལོན་གཡར་ཡ་བཟོ་འདྲ་པོ་ཅིག་ཡོད་རེད་བ། བུ་ལོན་གཡར་ཏན་ཏན་འབད་བརྩོན་བྱེད་དགོས་རེད་བསམ། ག་ཚོད་བྱེད་ཐུབ་དགོས་མེད་གང་ཤེས། ནས་ང་རང་འབད་བརྩོན་བྱེད་ཡ་གི་འདོད་པ་ཡོད། ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ད་ཡིན་ནའི་ཡང་དེ་ངེད་ཀྱི་ད་སྲིད་བྱུས་ཟེར་ནའི་དེ་གའི་གསར་མ་ཐོན་སྔོན་ལ་གྲོས་ཚོགས་བསྟུན་ཅིག་གྲོས་ཚོགས་ཆོག་མཆན་ཞུ་དགོས་ཀྱི་ཡོད་ཙང་ད་ཡང་གྲོས་ཚོགས་ལ་བསྟུན་དགོས་ཀྱི་ཡོད་རེད། གྲོས་ཚོགས་ནས་བཀའ་ག་རེ་གནང་དགོས་ད་དེའི་ལྟ་ཡིན་ལགས་འོང་ལགས། དེ་ནས་ཁོང་མཐའ་མ་འདི་ལ་ཡ་ད་ད་རེས་ཀྱི་བརྒྱུད་ལམ་འདིའི་བརྒྱུད་ནས་བོད་གཞིས་བྱེས་གཉིས་ལ་གནས་པའི་བོད་མི་ཚོ་ལ་ཡ་ད་ཅིག་ག་སོགས་ལམ་སྟོན་ཡིན་ནའི་རེད། ད་ཅིག་བཀའ་མངགས་གནང་ཡས་ད་དེ་འདྲས་ཡོད་ན་སྙིང་བསྡུས་གསུངས་པ་ཡིན་ན་ག་རེ་གསུངས་ཡོད་ན། ལགས་རེད། ང་ཚོ་ང་རང་ཚོ་མི་ཐོག་རྒན་པ་གི་སྐུ་ཕྲེང་13པ་རྒྱ་ནག་མཉམ་དུ་རང་རེད་ཐུག་བྱས་རྒྱ་གར་ནས་ང་ཚོའི་བོད་པའི་བོད་ཀྱི་རྒྱལ་ས་ལྷ་ས་ལ་གདན་འདྲེན་ཞུ་ཐུབ་བྱུང་ཡོད་རེད། ང་ཚོ་གི་ཏན་ཏན་རང་ཨ་ནི་སྐུ་ཕྲེང་14པ་བོད་ཀྱི་རྒྱལ་ས་ལྷ་ས་ལ་གདན་འདྲེན་ཞུ་ཐུབ་ཡོང་གི་རེད་བསམ་གྱི་འདུག་ཡོང་བ་ལ་ཆོད་སེམས་བརྟན་པོ་གཅིག་སྒྲིལ་སྐུ་ལས་སྐྱོན་གལ་ཆེན་པོ་ཞིག་རེད། ཨ་ནི་བོད་ནང་ལ་ཡོད་མཁན་བོད་མི་ཚོ་ལ་ཡིན་པ་ཡིན་ནའི་རེད། ང་ལྟ་བུ་ཡིན་ནའི་རེད། བོད་ལ་ད་འགྲོ་བཅུག་ཡོད་མ་རེད་རྒྱ་ནག་གཞུང་གིས། ཡིན་ནའི་བོད་ཟེར་མཁན་དེ་ངའི་སེམས་གཏིང་ལ་ཡོད། ག་དུས་ཡིན་ནའི་ཡང་བོད་པ་ཡིན་པ་སྤོབས་པ་ཡོད། ཤི་དུས་སྐབས་ལ་བོད་པ་ཡིན་ཞེས་སྤོབས་པ་བྱས་ནས་བཤད་རེད། མ་ཤི་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་ང་ལས་ཀ་བྱེད་ཀྱི་ཡིན་བསམ་པའི་གི་སེམས་ཤུགས་དེ་ཡིད་ཆེས་ང་ལ་ཡོད། ད་ནི་བཙན་བྱོལ་ལ་ཡོད་མཁན་བོད་མི་ཆ་ཚང་དེ་འདྲ་ཡོད་རེད། འདི་ཐུགས་ལ་བཞག་པའི་ཐོག་ནས་ ཨ་ནི་སེམས་ཤུགས་མུ་མཐུད་ནས་གནས་རོགས་གནང་། སྐུ་ལས་མུ་མཐུད་ནས་སྐྱོན་རོགས་གནང་། རྣམ་པ་ཚོ་སྐྱོན་སྐྱོན་དགོས་རེད། ང་ཚོའི་ཐོག་ནས་ཡོད་པ་ནས་ག་རེ་བྱེད་དགོས་ཡོད་པ་ནས་ཏན་ཏན་བྱེད་ཀྱི་ཡིན། ཨ་ནི་ང་ཚོ་གཅིག་ཐོག་ནས་བོད་མི་ས་ཡ་དྲུག་གཅིག་ཐོག་ནས་ཏན་ཏན་ལ་བོད་ལ་མཉམ་འཛོམས་ཡོང་གི་རེད། རང་དབང་བསྐྱར་གསོ་ཡོང་གི་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་ལགས་སེ། ཨ་ནི་ད་སྐུ་ངོ་གི་བཀའ་བློན་ཁྲི་པའི་ལས་དོན་འདི་གའི་དེ་ད་ཅིག་དགོངས་པ་ཡོད་པ་ནང་བཞིན་ད་ཅིག་ལམ་ལྷོང་ལྡན་པ་དང་ཚགས་ཚུད་ལྡན་པ་ཡོང་ཡ་ལ་ཡ་ང་ཚོས་རེ་བ་དང་སྨོན་ལམ་ཞུ་གི་ཡིན། དེ་རིང་གོ་སྐབས་འདུག་སེ་གནང་བ་ལ་ཡ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། དེ་རིང་ཡང་བསྐྱར་མཇལ་ཡ་རག་པ་ད་ནང་བཞིན་གསན་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་། ལགས་སོ། ད་ལྟ་གོང་ལ་ཡང་བཀའ་ཁྲི་གསར་པ་བློ་བཟང་སེང་གེ་ལགས་མཆོག་ལ་ཡང་དམིགས་བསལ་བཅར་འདྲི་ཞུས་པ་དེ་གཟིགས་གྲུབ་པ་རེད། ད་ད་ལྟ་ང་ཚོ་དེ་རིང་གི་གྲོས་གླེང་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་དེའི་ནང་གཙོ་ཆེ་བ་ད་བཀའ་ཤག་གསར་པའི་ལས་འགན་ལ་སོགས་པའི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དེའི་ནང་དེ་རིང་བཞུགས་སྒར་རྡ་རམ་ས་ལ་ནས་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་མཆོག་མཉམ་ཞུགས་གནང་གི་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ད་སྐུ་ངོ་ཁ་སང་ཚེས་པ་8་ཉིན་ཀ་དེ་ལ་ཡ་ད་དམངས་གཙོས་འོས་འདེམས་བྱས་པའི་ད་བློ་བཟང་སེང་གེ་ལགས་མཆོག་ནས་བཀའ་བློན་ཁྲི་པ་གསར་པའི་ཐུགས་འགན་བཞེས་ཡག་གི་དམ་བཅའ་ཕུལ་ཟིན་པ་མ་ཟད་པའི་ད་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ད་གོང་ས་སྐུ་ཕྲེང་ཆེན་པོ་བདུན་པའི་སྐབས་ནས་བྱུང་བའི་བོད་རྒྱལ་ཁབ་ཆེན་པོའི་སྲིད་དབང་གི་མཚོན་རྟགས་ཕྱག་དམ་ལོ་རྒྱུས་ཅན་དེ་ཡང་བློ་བཟང་སེང་གེ་ལགས་ལ་ཡ་དངོས་སུ་རྩིས་སྤྲོད་ཟིན་པ་རེད། ད་བྱས་ཙང་ད་ལྟའི་དུས་ཚོད་དེ་ལ་ཡ་ད་བཀའ་ཁྲི་གསར་པ་བློ་བཟང་སེང་གེ་ལགས་མཆོག་ནས་དངོས་སུ་ཉིན་རེའི་འཛིན་སྐྱོང་གི་མཛད་འཆར་དེ་ཚོ་འགོ་བཙུགས་ཟིན་ཡོད་ན། ལ་ཟིན་པ་རེད། ཏ་རིག་8་ནས་ཨ་ནི་དམ་བཅའ་ཕུལ་ཟིན་པ་དང་འཛིན་སྐྱོང་ཕྱག་ལས་གནང་ཡག་དབུ་འཛུགས་གནང་ཚར་བ་རེད། ལགས་སོ། སྐུ་ངོ་ཡིན་ནའི་ལས་ད་ད་ལྟ་སྤྱི་ཟླ་9་པའི་ཚེས་པ་16་གི་གྲོས་ཚོགས་ལྷན་ཚོགས་དབུ་འཛུགས་མ་གནང་གོང་ལ་ཡ་ད་བཀའ་ཤག་དངོས་སུ་ད་བཀའ་ཤག་གི་ཚོགས་མི་ཚོ་དངོས་སུ་ད་མཚན་འདོན་དང་འདེམས་བསྐོ་གནང་ཡག་བྱུང་མེད་ཙང་ད་ད་ལྟ་འཛིན་སྐྱོང་དེ་ཚོ་ཆ་ཚང་བཀའ་བློན་ཁྲི་པ་གཅིག་རང་ངོས་ནས་གནང་གི་ཡོད་ན་ག་འདྲ་ཡིན་ན། རེད། ད་ལྟ་བཀའ་བློན་ཕྱག་རོགས་གཞན་པ་བསྐོས་གནང་མེད་པ་སོང་ཙང་ཨ་ནི་བཀའ་བློན་ལས་ཁུངས་ཆ་ཚང་འགན་ར་བ་དེ་བཀའ་བློན་ཁྲི་པས་བཞེས་གནང་གི་ཡོད་རེད། རེད། ཨ་ནི་གཞུང་གི་འཛིན་སྐྱོང་གི་སྡེ་ཚན་ཁག་གི་ཕྱག་ལས་དེ་ཚོ་ད་བཀའ་བློན་རྣམ་པ་གཞན་དག་ཚོ་ད་དངོས་སུ་ད་ཕྱག་ལས་ནས་ཕྱིར་འཐེན་ཟིན་ཙང་དེ་ཚོ་འཛིན་སྐྱོང་དེ་ཚོ་ག་འདྲས་གནང་དགོས་རེད། རྩ་བའི་བཀའ་བློན་ཕྱག་རོགས་རྣམ་པ་ཚོ་བདམས་གནང་ཟིན་རྒྱུ་རེད། དེ་ཡིན་པ་ཡིན་ནའི་ནི་ལས་ཁུངས་སོ་སོའི་འགན་དུས་རྒྱུན་ནས་གཙོ་བོ་དྲུང་ཆེ་རྣམ་པས་བཞེས་གནང་གི་ཡོད་པ་སོང་ཙང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དམིགས་བསལ་ཡང་དྲུང་ཆེ་ཚོས་ཀྱི་ཐུགས་ཐག་མ་ཆོད་པ་དང་དེ་འདྲས་ཡོད་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་ཡང་བཀའ་འདྲི་ཞུ་དགོས་ཡ་དང་ཨ་ནི་མར་ལམ་སྟོན་ཞུ་དགོས་ཡ་དེ་ཆགས་ཀྱི་རེད་མ་གཏོགས་རྩ་བའི་སྔ་རྒྱུན་གཞི་བཟུང་གི་ཨ་ནི་དྲུང་ཆེ་རྣམ་པ་ཚོས་འགན་བཞེས་ཀྱི་ཡོད་པ་སོང་ཙང་དེ་དམིགས་བསལ་སྐུ་ངལ་འཕྲད་ཡ་ར་བ་དང་དེ་འདྲས་ཕལ་ཆེར་གས་ཆགས་ཀྱི་མ་རེད་བསམ་དེ་འདྲས་ཞིག་དྲན་གྱི་འདུག། ལགས་སོ། ཨ་ནི་སྐུ་ངོ་ད་མི་ཁ་ཤས་གསུང་ཡག་བྱས་པ་ཡིན་ན་དགོངས་ཚུལ་འཛིན་ཡག་བྱས་པ་ཡིན་ན་ད་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སྟངས་འདིའི་ནང་ལོགས་ལ་ཡ་ད་དམ་འབུལ་ཉིན་གང་ནས་ལ་བཀའ་ཤག་གི་ཕྱག་ལས་ཚང་མ་དངོས་སུ་དབུ་འཛུགས་དང་ད་ག་ནང་བཞིན་ད་བཀའ་བློན་གཞན་རྣམས་དངོས་སུ་གཏན་འབེབས་མ་བྱས་པའི་རྐྱེན་གྱིས་ད་འདིའི་བར་དུ་ལ་ཡ་བཀའ་བློན་ཁྲི་པ་མི་གཅིག་ཐག་གཅོད་གནང་དགོས་དུས་ཙམ་པ་ཛ་དྲག་གི་གནས་སྟངས་ལ་སོགས་པའི་རྐྱེན་བྱུང་བ་ཡིན་པ་ཡིན་ན་འདི་ག་འདྲས་བྱེད་ཀྱི་ཡོད་ན་ད་དེ་ལ་སྐྱོན་ཆ་ཅིག་གཟིགས་མཁན་འདུག། དུས་ཚོད་བར་དུ་དེ་བར་མཚམས་དེ་མང་པོ་ཅིག་ཆགས་ཀྱི་ཡོད་ཙང་། འདིའི་ཐོག་ལ་སྐུ་ངོ་སྒྲིག་གཞིའི་ནང་ལ་གི་གཏན་འབེབས་དེ་ག་འདྲས་བྱུང་བ་ཡིན་ན་དེ། སྤྱིར་བཏང་འཛིན་སྐྱོང་གནང་ཡག་ཐད་ལ་ཡ་འཛིན་སྐྱོང་གི་སྒྲིག་གཞི་ཡོད་རེད། ད་ག་ནང་བཞིན་དཔལ་འབྱོར་ཐོག་ལ་ཡིན་ན་དཔལ་འབྱོར་གྱི་སྒྲིག་གཞི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སྒྲིག་གཞི་གཞིར་བཟུང་གིས་ཕྱག་ལས་གནང་འགྲོ་ཡ་ཡིན་དུས་ཙང་ནས་དེ་དམིགས་བསལ་སྐུ་ངལ་གས་འཕྲད་ཀྱི་མ་རེད་བསམ་གི། ཛ་དྲག་གི་གནས་ཚུལ་ར་བ་དེ་འདྲ་བྱུང་པ་ཡིན་ན་ཨ་ནི་དྲུང་ཆེ་རྣམ་པ་ཚོ་ཡ་ཨ་ནི་བཀའ་འཁུར་གནང་བྱས་མཉམ་དུ་གོ་བསྡུར་གནང་དགོས་ཡ་དེ་འདྲའི་ཆགས་ཀྱི་རེད་ལ། མཚམས་རེ་ཡང་ཅིག་ག་རེ་ཟེར་དགོས་རེད། ཚོགས་གཙོ་རྣམ་པ་གཉིས་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ལ་མར་གོ་བསྡུར་ཞུ་དགོས་ཡ། སྤྱི་འཐུས་རྒྱུན་ལས་མཉམ་དུ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ལྷན་ཚོགས་གནང་བྱས་ཡང་ཅིག་ལམ་སྟོན་ཞུ་དགོས་ཡ་དེ་འདྲའི་གནས་སྟངས་དེ་ཚོ་ཁོ་ལམ་ཁ་དེ་ཡོད་ཡོད་པ་ཡིན་དུས་ཙང་ནས་དམིགས་བསལ་གྱི་སྐུ་ངལ་གས་འཕྲད་ཀྱི་མ་རེད་བསམ་དེ་འདྲ་ཞིག་དྲན་གྱི་འདུག་ལགས། ལགས་སོ། ད་དཔེར་ན་བཀའ་བློན་ཁྲི་པའི་གི་ཕྱག་རོགས་བཀའ་བློན་གཞན་དག་རྣམ་པ་ཚོ་ད་སྤྱི་ཟླ་9་པའི་ཚེས་པ་16་ནས་དབུ་འཛུགས་གནང་རྒྱུའི་གྲོས་ཚོགས་ཀྱི་ཚོགས་ཆེན་ཐོག་ལ་ཡ་ད་དངོས་སུ་མཚན་འདོན་གནང་གི་ཡིན་ཞེས་བྱས་བཀའ་བློན་ཁྲི་པ་གསར་པ་བློ་བཟང་སེང་གེ་ལགས་ནས་དམ་འབུལ་གྱི་མཛད་སྒོ་ལ་སོགས་པའི་རྗེས་ལ་ཡ་གསལ་བསྒྲགས་དང་འགྲེལ་བཤད་འདི་གནང་བཞག་གསར་འགོད་པ་ལ། ད་དེ་དུས་ག་སོ་རེད། དཔེར་ན་ད་བློ་བཟང་སེང་གེ་ལགས་ནས་བསྣམས་ཕེབས་པའི་བཀའ་བློན་གྱི་ཕྱག་རོགས་གཞན་དག་གི་མཚན་འདོན་དེ་ཚོའི་ཐོག་ལ་སྤྱི་འཐུས་ལྷན་ཁང་ནས་མོས་མཐུན་མ་བྱུང་བ་དང་འདི་ཡོང་བ་ཡིན་ན་ག་འདྲས་བྱེད་ཀྱི་རེད། སྐུ་ངོ་འདི་འགྲོ་སྟངས་འདི་ཡང་སྒྲིག་གཞི་དང་འདི་བཅའ་ཁྲིམས་ནང་ལོགས་ལ་ག་འདྲས་སེ་འཁོད་ཡོད་ན། ད་སྒྲིག་གཞི་ནང་ལ་ཡ་གསལ་པོ་ཞེ་དྲག་རེད། གལ་སྲིད་བཀའ་བློན་ཁྲི་པས་ཀྱི་ཨ་ནི་རང་གི་ཕྱག་རོགས་བཀའ་བློན་རྣམ་པའི་མཚན་གྲོས་ཚོགས་ནང་ལ་མར་གསུངས་པའི་སྐབས་ལ་ཡ། གལ་སྲིད་བཀའ་བློན་ཕྱག་རོགས་གཅིག་ར་བ་གཅིག་ལ་ཡ་གྲོས་ཚོགས་འཐུས་མི་གཅིག་གིས་ཨ་ནི་དེ་དགག་བྱ་བྱུང་པ་ཡིན་ན། ཨ་ནི་དེ་ལ་ཡ་ཨ་ནི་དགག་བྱ་གནང་དགོས་ཡ་རྒྱུ་མཚན་དེ་ཨ་ནི་གསུང་དགོས་ཡོད་རེད། ཨ་ནི་དགག་བྱ་གནང་དགོས་ཡ་རྒྱུ་མཚན་དེ་གསུངས་པའི་རྗེས་ལ་ཡ་ཨ་ནི་བཀའ་བློན་ཁྲི་པས་ཀྱིས་དེ་ལ་ཡ་གསལ་བཤད་ཞུ་དགོས་ཡ་ཡོད་པ་ཡིན་ན་ཨ་ནི་གསལ་བཤད་ཞུས་གནང་གི་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་གསང་བའི་འོས་བསྡུ་གནང་ཡ་རེད། གསང་བའི་འོས་བསྡུ་གནང་ཡ་མ་གཏོགས་གཞན་དེ་དམིགས་བསལ་ལམ་ཁ་གཞན་པ་གང་ཡང་ཡོད་མ་རེད། འདི་སྐོར་སྒྲིག་གཞི་ནང་གསལ་པོ་ཞེ་དྲག་རེད། ལགས་སོ། ད་སྐུ་ངོ་དཔེར་ན་ག་སོ་རེད། སྤྱི་ཟླ་9་པའི་ཚེས་པ་16་ལ་ཡ་གྲོས་ཚོགས་ལྷན་ཚོགས་དབུ་འཛུགས་གནང་པའི་སྐབས་སུ་ཡ་ད་ཉིན་དང་པོ་དེ་ལ་ཡ་ད་བཀའ་བློན་རྣམ་པའི་མཚན་ཐོ་གསལ་བསྒྲགས་གནང་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ས་རེད། དེ་མིན་པའི་ཨ་ནི་སྐབས་དེ་དུས་ད་འཛིན་སྐྱོང་གི་ཕྱག་ལས་དང་འབྲེལ་བའི་ཐག་གཅོད་གཞན་དག་གསར་པ་དང་ཡང་མིན་ན་གྲོས་གཞི་གསར་པ་ག་རེ་ག་རེ་ཡོང་གི་རེད། ད་དེ་ད་ལྟ་ངས་ཞུ་ཐུབ་མ་རེད། ད་ཚོགས་དྲུང་ལས་ཁུངས་ནས་ཨ་ནི་ཕལ་ཆེར་ད་ལྟ་བཀའ་བློན་ཁྲི་པའི་ཕྱག་ལ་ཡ་བྱུང་ཡོད་མདོག་ཁ་པོ་རེད། ཨ་ནི་གྲོས་ཚོགས་ཀྱི་དུས་ཚོད་ག་ནས་ག་བར་བར་དུ་རེད། ཨ་ནི་དེའི་བར་དུ་ལ་ཡ་ཨ་ནི་འཛིན་སྐྱོང་ངོས་ནས་ཡང་ཅིག་གྲོས་ཆོད་གྲོས་འཆར་ཕུལ་དགོས་ཡ། ད་ག་ནང་བཞིན་དེ་མིན་པའི་སྒྲིག་གཞི་བསྐྱར་བཅོས་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་མར་དགོས་ཡག་གི་དུས་ཚོད་ཅིག་ཏན་ཏན་ཕུལ་ཡོད་ཀྱི་རེད། བྱས་ཙང་འདི་ལ་འདི་ག་རེ་གནང་དང་མ་གནང་འདི་གྲོས་ཚོགས་ག་རེ་ཟེར་དགོས་རེད། བཀའ་བློན་ཁྲི་པ་རང་གིས་མར་གནང་ཡག་ཅིག་རེད། ད་འདི་མིན་པའི་ཉེ་ཆར་བཅའ་ཁྲིམས་བསྐྱར་བཅོས་ཕྱིན་པའི་འོག་ནས་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ཡ་ཨ་ནི་དེ་འབྲེལ་གྱི་བསྐྱར་བཅོས་འགྲོ་དགོས་ཡག་ཅིག་ཡོང་གི་ཡོད་རེད། དེའི་དོན་དག་ལ་ཡ་ཨ་ནི་གྲོས་ཚོགས་ནས་ཆེད་མངགས་ཚོགས་ཆུང་བཙུགས་ཡོད་དུས་ཙང་ནས་ཨ་ནི་ཚོགས་ཆུང་དེའི་གི་ཨ་ནི་ཁྲིམས་སྒྲིག་འདི་གས་དེ་བསྐྱར་བཅོས་ཞུས། བསྐྱར་བཅོས་ཀྱི་ཟིན་བྲིས་ཅིག་བཀོད་ན། ཟིན་བྲིས་འདི་སྤྱི་འཐུས་རྒྱུན་ལས་ལ་ཕར་ཕུལ། དེ་ནས་ཨ་ནི་གྲོས་ཚོགས་ནང་སླེབས་ཡོང་ཡ། འོ་དེ་གནས་ཚུལ་ཆགས་ཀྱི་རེད། ད་སྤྱི་འཐུས་རྒྱུན་ལས་ལ་ཕུལ་བ་ཡོང་གི་རེད་ལ། ཡང་ག་རེ་ཟེར་དགོས་རེད། གྲོས་ཚོགས་ཀྱི་ཚོགས་ཆུང་ཡིན་པ་སོང་ཙང་ཚོགས་ཆུང་གི་ཁ་ཐུག་ལ་གྲོས་ཚོགས་ནང་ལ་ཡ་སྙན་སེང་ཞུ་དགོས་ཡ། འོ་དེ་གནས་ཚུལ་ཅིག་ཡོང་གི་རེད། དེ་མིན་པའི་གི་ཅིག་གྲོས་ཆོད་གྲོས་འཆར་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྒྲིག་གཞི་བསྐྱར་བཅོས་ལ་སོགས་པ་འདི་གས་དེ་འདི་ཡོང་གི་རེད་ཟེར་བྱས་ངས་ད་ལྟ་ཚོད་དཔག་བྱས་བྱས་ཞུ་ཐུབ་ཡག་གི་མི་འདུག། ལགས་སོ། ད་ད་ལྟ་སྐུ་ངོས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་བོད་པ་མང་པོ་ཅིག་ལ་ཡ་སེམས་ནང་གི་ཚོར་སྣང་ཆེ་ཤོས་ཅིག་ལ་ཡ་ད་བོད་གཞུང་ཟེར་ཡག་གི་དེ་སྔའི་མཚན་དེ་ད་བོད་མིའི་སྒྲིག་འཛུགས་ལ་བསྒྱུར་བ་འདི་ཆགས་བྱས་ད་མི་མང་པོ་ཅིག་གིས་དེ་ལ་ཡ་ད་མ་འདོད་པ་དང་ད་ག་ནང་བཞིན་གྱི་བློ་ལ་མ་ཆེས་པའི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། དེའི་སྐོར་ལ་ཡ་དེ་ག་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ད་སྤྱི་འཐུས་ཚོགས་གཙོས་འགྲེལ་བཤད་ཅིག་གནང་པའི་སྐབས་སུ་ཡ་ད་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཡང་བསྐྱར་བོད་མིའི་གཞུང་གི་སྒྲིག་འཛུགས་ཟེར་ཡ་ལ་འགྱུར་སྲིད་པའི་སྐོར་ལ་ཡ་འགྲེལ་བཤད་ཅིག་གནང་སོང་། དེའི་སྐོར་གྱི་གྲོས་འཆར་འདྲ་པོ་ད་སྤྱི་ཟླ་9་པའི་ཏ་རིག་16་ནས་དབུ་འཛུགས་རྒྱུ་གི་གྲོས་ཚོགས་ལྷན་ཚོགས་ནང་ལ་ཡ་ཕུལ་ནས་གྲོས་བསྡུར་བྱེད་ཡ་སོང་། དེ་འདྲའི་གི་འཆར་གཞི་ཡོད་པ་འདི་སྐུ་ངོ་གིས་གསན་ཐུབ་བྱུང་ཨ་ཡོད་ན། ང་འདི་དམིགས་བསལ་ཞུ་ཡ་མེད། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་དུས་རྒྱུན་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ད་སེམས་ཚོར་དང་འབྲེལ་བའི་བཀའ་མོལ་འདྲ་པོ་དེ་འདྲའི་གསུངས་བསྡད་མཁན་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོས་ག་རེ་ཟེར་དགོས་རེད། དངོས་སུ་འདིའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་འདི་འདྲ་རེད་དང་མ་རེད་དེ་འདྲའི་གསུང་ཡག་གི་གནས་ཚུལ་དེ་འདྲའི་ད་ལྟ་གས་བྱུང་ཡོད་མ་རེད། དེ་སོང་ཙང་ངས་ད་ལྟ་དེ་ཞུ་ཡ་མེད། ལགས་སོ། ཡིན་ནའི་ད་གལ་སྲིད་ཡ་ད་བོད་མིའི་གཞུང་གི་སྒྲིག་འཛུགས་ཟེར་དེ་དགོས་ཀྱི་འདུག་ཟེར་བྱས་བསྐྱར་དུ་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ཡ་གྲོས་འཆར་བྱུང་བ་ཡིན་པ་ཡིན་ན། ད་ཡང་འདི་གཞི་ནས་བཅའ་ཁྲིམས་ལ་བསྒྱུར་བཅོས་གཏང་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་རེད། སྒྲིག་གཞི་གཞི་བཟུང་བྱས་པ་ཡིན་ན་ཡང་བསྐྱར་དེ་འཁྲུག་ལོག་བཏང་ཡ་དེ་ལ་ཡང་སྒྲིག་གཞི་གཞི་བཟུང་བྱས་ན་ག་འདྲས་སེ་འགྲོ་དགོས་ཀྱི་རེད། དེ་ལ་ཡ་ད་བཅའ་ཁྲིམས་དང་འབྲེལ་བ་ཆགས་བསྡད་ཡོད་པ་སོང་ཙང་། དེ་ལ་ཡ་བཅའ་ཁྲིམས་བསྐྱར་བཅོས་ཨ་ནི་གྲོས་ཚོགས་ལ་ཡ་ཕུལ་དགོས་ཡོད་རེད། ཨ་ནི་བཅའ་ཁྲིམས་བསྐྱར་བཅོས་འདི་ད་འཛིན་སྐྱོང་བཀའ་ཤག་ནས་ཨ་ནི་གྲོས་ཚོགས་ནང་ལ་བསྣམས་ཕེབས་ཡག་གི་ལམ་ཁ་གཅིག་དང་། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལ་ཡ་བསྣམས་ཕེབས་ཡག་གི་ལམ་ཁ་གཅིག་ད་འདི་གཉིས་དེ་ཨ་ནི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ ག་སོགས་རེད། བསྐྱར་བཅོས་ཀྱི་གྲོས་ཆོད་གྲོས་འཆར་དེ་འདྲས་ཅིག་བསྣམས་ཕེབས་ཡག་ཅིག་ཡོད་རེད། ད་སྤྱི་འཐུས་སྒེར་གྱི་ཐོག་ནས་དུས་ཚོད་ཐུང་ཐུང་ནང་ལ་ཡ་བསྣམས་ཡག་གི་ལམ་ཁ་དེ་ཡོད་མ་རེད། བྱས་ཙང་ད་གྲོས་ཚོགས་ནང་ལ་ཡ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཨ་ནི་གྲོས་ཆོད་གྲོས་འཆར་དེ་བསྣམས་ཕེབས་པ་ཡིན་ན། དེ་ནས་དེའི་ཐོག་ལ་ཡ་སྤྱི་འཐུས་རྣམ་པ་ཚོས་བགྲོ་གླེང་གནང་བྱས། དེའི་ཐོག་འོས་ཆོས་ག་སོགས་རེད། འོས་བསྡུ་གནང་འདུག་ཟེར་ཐུགས་ཐག་བཅད་ཡག་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ད་ལྟ་ང་ཚོའི་ད་རིང་གི་ལས་རིམ་ནང་ལ་ཡ་ད་གཙོ་ཆེ་བ་ད་ད་ལྟའི་བར་གྱི་བཀའ་ཤག་གི་ཕྱག་ལས་ཀྱི་ལས་འགན་དང་སྐུ་དབང་གི་སོགས་ཀྱི་ཐོག་ལ་ཡ་གྲོས་གླེང་ཞུ་གི་ཡོད། བྱས་ཙང་རྣམ་པ་ཚོ་ཡང་ད་དྲི་བ་མང་པོ་ཅིག་ཡོང་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་ང་ཚོའི་ལས་རིམ་ནང་ལ་ཡ་ཞལ་པར་གནང་བྱས་མཉམ་ཞུགས་གནང་རོགས་གནང་ཞུ་གི་ཡིན། ཐོག་མར་དེ་ལ་ཡ་ནིའུ་ཡོག་ནས་ཞལ་པར་ཅིག་ཕེབས་ཀྱི་འདུག་གསུང་རོགས་གནང་། ངའི་དྲི་བ་འདི་ད་ལྟ་སྐུ་ངོ་བཀའ་བློན་བློ་བཟང་སེང་གེ་ལགས་ཀྱིས་ད་ལྟ་བསམ་ཚུལ་བསམ་ཚུལ་འདིའི་ནང་ལོགས་ལ་ག་རེ་གལ་ཆེན་པོ་ཅིག་ག་རེ་མཐོང་སོང་ལབ་ན། ངས་ཀྱི་ཕྲུ་གུ་མཐོ་སློབ་ལ་འགྲོ་ཡ་དམིགས་བསལ་གྱི་དེ་འདྲ་ཨེམ་ཆི་དང་དེ་འདྲ་བྱེད་ཡ་ལ་བུ་ལོན་གྱི་དེ་འདྲ་པྲོ་གྲམ་ཅིག་ཡོད་གསུངས་སོང་བ། དེ་ང་དཔེ་མི་སྲིད་ཀྱི་ཡག་པོ་མཐོང་སོང་། ག་ཟེར་ན་མ་འོངས་པ་ལ་ཆེད་ལས་པ་ཐོན་པ་ལ་དངུལ་འདི་གི་གནད་འགག་ཤོས་ཆགས་དུས་སྒང་ལ་རེད་བ། ད་འདི་ལ་ངེད་ཀྱི་ད་ལྟ་ཐུབ་བསྟན་ལུང་རིགས་ཁོ་རང་སྤྱི་འཐུས་ཡིན་པའི་ཆ་ནས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པས་ག་རེ་ཡིན་པ་དེ་མཐོང་ཚུལ་ག་རེ་ཡོད་ཞུ་ཡིན། ལགས་སོ། སྐུ་ངོ་གིས་ད་ལྟ་ལྗགས་ལན་འདི་མ་གནང་གོང་ལ་ཡང་བསྐྱར་ང་ཚོ་བཀའ་བློན་སྦུག་ནས་ཞལ་པར་ཅིག་གནང་གི་འདུག་བཀའ་བློན་སྦུག་ནས་ཚེ་དབང་ལགས་གསུང་རོགས་གནང་། ཧ་ལོ། ལགས་གསུང་རོགས་གནང་། ཧ་ལོ། ལགས་སོ། ངས་ད་ལྟ་སྐུ་ངོ་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་ལ་བཀྲ་ཤིས་བདེ་ལེགས་དང་ཞུ་བ་ཆབས་ཅིག་ད་ལྟ་ཨ་ནི་དྲི་བ་གོང་དུ་མཛའ་བོ་འདྲ་ཆགས་སོང་། ཡིན་ན་ངས་ཞུ་ཡས་དེ་ལ་ད་ཨ་ནི་ཁོ་རང་གི་ག་རེ་བཀའ་ཁྲི་གསར་པས་ཨ་ནི་ད་ཆེད་ལས་མཁས་པ་ཚོ་ལ་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་ཅིག་གནང་གི་ཡིན་གསུང་གི་ཡོད་རེད། ཡིན་ན་ངས་བཀའ་འདྲི་ཞུ་ཡས་དེ་ལ། ད་ལྟ་བར་དུ་ཤེས་རིག་ལྷན་ཁང་ནས་རང་གཞུང་ཤེས་རིག་ལྷན་ཁང་ནས་ཆེད་ལས་མཁས་པ་ཡོང་ཡས་ཀྱི་ཆེད་དུ་དམིགས་བསལ་ལས་རིམ་གང་དང་གང་ཨ་ནི་ཁོང་ལ་འཆར་གཞི་བཀོད་ཡོད་ན། ད་ལྟ་ལག་ལེན་འཁེལ་བ་ག་རེ་བྱུང་ཡོད་ན། མ་འཁེལ་བ་ན་འཆར་གཞི་ཡོད་པ་ག་རེ་ཡིན་ན་དེ་མིན་གྱི་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ཆེད་ལས་མཁས་པའི་དོན་དག་ལ། ལགས་སོ། སྐུ་ངོ་ད་ལྟའི་གོང་གི་དྲི་བ་གཉིས་དེ་ལ་ལྗགས་ལན་གནང་རོགས་གནང་། ཡང་བསྐྱར་ཐུང་ཐུང་ཞིག་གནང་རོགས་གནང་། མང་པོ་འདུག་ཞལ་པར་གནང་མཁན། བུ་ལོན་ད་ལྟ་འཛིན་སྐྱོང་ཐོག་ནས་བུ་ལོན་བཏང་ཡག་གི་ནི་དེ་ཐུབ་ཀྱི་ཡོད་པ་ཡིན་ན་དེ་ཡག་པོ་ཞེ་དྲག་རེད། དེ་ལ་ཡང་རྒྱབ་སྐྱོར་ཞུ་ཡག་མ་གཏོགས་དེ་ལ་དགག་བྱ་ཞུ་ཡག་གི་གནས་སྟངས་སྐོར་བསྡད་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་ལ་ཡང་འཛིན་སྐྱོང་རང་གིས་དེ་འདྲའི་བུ་ལོན་བཏང་གནང་ཐུབ་ཡག་དང་དེ་འདྲའི་གི་ནི་བློ་ཁོག་རྙེད་པ་དེ་ལ་ཡང་དགའ་བསུ་ཡོད་ཟེར་བྱས་དེ་ཞུ་ཡག་ཡིན། ད་དེ་ནས་ཤེས་རིག་ལས་ཁུངས་ཐོག་ནས་ཁྱད་ལས་པ་ཐོན་ཐུབ་ཡག་དོན་དག་ལ་ཡང་ག་རེ་བྱས་ཡོད་གསུང་ཡག་ཞིག་འདུག་ཁྱད་ལས་པ་ཟེར་མཁན་འདི་དམའ་རིམ་རང་ནས་མ་འོངས་པ་ལ་ཁྱད་ལས་པའི་སློབ་སྦྱོང་བྱེད་ཐུབ་ཡག་དོན་དག་ལ་ཡ་ཨ་ནི་ཤེས་ཡོན་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་མ་གཏོགས་འཛིན་གྲྭ་12་བར་དུ་འདུག་ཟེར་བྱས་ག་རེ་ཟེར་དགོས་རེད། འཛིན་གྲྭ་འཕར་བ་རང་མ་གཏོགས་ཅིག་གིས་ཨ་ནི་རྒྱུད་ལ་ཡ་ཤེས་ཡོན་དེ་ཡག་པོ་འཇགས་མ་ཐུབ་པའི་གི་རྗེས་ལ་ཡ་ཨ་ནི་འཛིན་གྲྭ་12་ཐོན་པ་ཙམ་དང་ཨ་ནི་མཐོ་སློབ་ནང་སླེབས་པ་ཙམ་གྱིས་ཨ་ནི་ཁྱད་ལས་པ་བཟོས་ཟེར་བྱས་ད་ལྟ་ང་ཚོའི་འཕྲུལ་འཁོར་ནང་བཞིན་བཟོ་ཐུབ་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་དམའ་རིམ་རང་ནས་ཕྲུ་གུའི་གཞི་རྩའི་ཤེས་ཡོན་ཡག་པོ་ཡོང་ཡ་དོན་དག་ལ་ཡ་ད་ཚང་མ་ལ་ཕལ་ཆེར་མཁྱེན་བསྡད་ཡོད་རེད། དེ་སྔའི་ང་ཚོའི་སློབ་སྦྱོང་སྤྲད་སྟངས་ཀྱི་ཤེས་ཡོན་གྱི་ལམ་སྲོལ་འདིའི་ཐོག་ནས་ཨ་ནི་སྐྱོན་ཆ་ཆེན་པོ་བྱུང་བསྡད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཤེས་ཡོན་གྱི་ལམ་སྲོལ་གསར་པ་ཞིག་དགོས་ཀྱི་འདུག་ཟེར་ད་ང་ཚོ་ཤེས་ཡོན་སྲིད་བྱུས་གསར་པ་ཅིག་གཏན་འབེབས་བྱས་ཡོད་རེད། ད་ག་རང་ང་ཚོ་མ་འོངས་པ་ལ་ཡ་ཁྱད་ལས་པ་ཡག་པོ་ཐོན་ཐུབ་ཡ། བུད་མེད་མཚན་ལྡན་ཐོན་ཐུབ་ཡ། ཨ་ནི་ག་རེ་ཟེར་དགོས་རེད། ཅིག་ཤེས་ཡོན་དང་ལྡན་པའི་ཨ་ནི་དེ་འདྲའི་གཞོན་སྐྱེས་སྐྱེད་སྲིང་ཐུབ་པ་བཟོ་ཡ། ད་འདི་ང་ཚོས་ཀྱི་འཆར་གཞི་འདྲ་པོ་འདི་འདུག་སེ་བསྒྲིགས་ཡོད་རེད་ཟེར་འདི་ཞུ་ཡ་ཡིན། ལགས་སོ། ཡང་བསྐྱར་ང་ཚོ་ཞལ་པར་གནང་མཁན་མེ་སོར་ནས་བྱམས་པ་ལགས་ཞལ་པར་གནང་འདུག་གསུང་རོགས་གནང་། ལགས། ང་རྒྱ་གར་ལྷོ་ཕྱོགས་མེ་སོར་བེལ་ཀོབ་ནས་ཡིན། ལགས་སོ། ད་ལྟ་གཟུགས་མཐོང་རླུང་འཕྲིན་ནང་འདུག་ལྟ་དེ་དུས་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་གསར་པ་ལབ་ནས་དེ་འདྲས་སེ་ཡི་གེ་སྟོན་གྱི་འདུག་གསར་པ་ཟེར་ནས་རྒྱུ་མཚན་ག་རེ་ཡིན་ན། བཀའ་བློན་ཁྲི་པ་འགན་འཁུར་བཞེས་ཚར་རེད། དེ་རྒྱུ་མཚན་བཤད་རོགས་གནང་། ལགས་སོ། ད་ལྟ་བཀའ་བློན་ཁྲི་པ་གསར་པ་ཟེར་དེ་ད་ལྟ་ལྟའི་གནས་སྐབས་དེ་ལ་ཡ་ད་དམ་འབུལ་ཞུས་ཚར་ཙང་དེ་འདྲས་ཅིག་ནི་མེད་འགྲོ་བསམ་གྱི་འདུག་ཨ་ནི་སྐུ་ངོས་ད་ད་ལྟ་འདི་དང་འབྲེལ་བ་ར་ཆགས་ཀྱི་འདུག་ངས་དྲི་བ་ཞུ་གི་དེ་ནས་ད་དཔེར་ན་ཁ་སང་དམ་འབུལ་གྱི་མཛད་སྒོ་ཐོག་དང་ད་ག་ནང་བཞིན་བཀའ་བློན་ཁྲི་པ་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་ད་བཀའ་བློན་ཁྲི་པའི་གི་མཚན་དེ་སྲིད་སྐྱོང་ཞེས་བེད་སྤྱོད་བཏང་པ་ཡིན་ན་ད་ཡག་པོ་འདུག་ཟེར་བྱས་བཀའ་གནང་སོང་། ད་བྱས་ཙང་ བཀའ་བློན་ཁྲི་པ་ཟེར་ཡག་གི་མཚན་དེ་དངོས་སུ་སྲིད་སྐྱོང་ལ་འགྱུར་ལྡོག་བཏང་ཡ་དེ་ད་ག་དུས་ནས་གཞུང་འབྲེལ་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་རེད་ན། ད་འདི་གྲོས་ཚོགས་ནས་གཏན་འབེབས་གནང་དགོས་ཡ་ཅིག་རེད། ད་ལྟ་བར་དུ་ང་ཚོ་བཀའ་བློན་ཁྲི་པ་ཟེར་བྱས་ཞུ་བསྡད་ཀྱི་ཡོད་རེད། ང་ཚོ་བཅའ་ཁྲིམས་མཚོན་པའི་ཨ་ནི་ཁྲིམས་སྒྲིག་གཞི་ཚང་མ་ནང་ལ་ཡ་ཨ་ནི་བཀའ་བློན་ཁྲི་པ་ཟེར་བྱས་འཁོད་བསྡད་ཡོད་དུས་ཙང་ནས། ད་འདི་སྲིད་སྐྱོང་ལ་ཕར་འགྱུར་བ་གཏང་དགོས་ཀྱི་ཡོད་ན་ཨ་ནི་གྲོས་ཚོགས་ནང་ལ་ཕེབས་དགོས་ཡ་ཞིག་དང་། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། འགྱུར་བ་ཕྱིན་པའི་གཏན་འབེབས་ཅིག་དགོས་ཀྱི་ཡོད་རེད། དེ་མེད་པ་ད་ག་སེ་བྱས་ང་ཚོས་ལམ་སང་ཨ་ནི་དུས་ཚོད་འདི་འདྲ་ཅིག་ནས་སྲིད་སྐྱོང་ཡིན་ཟེར་བྱས་དེ་གསུངས་ནས་ང་ཚོ་སྲིད་སྐྱོང་བེད་སྤྱོད་བཏང་གནང་ཡ་དེ་ལམ་ཁ་དེ་ཡོད་མ་རེད། ལགས་སོ། ད་ཡང་བལ་ཡུལ་ནས་སྤོག་རོ་ནས་ཀུན་ཕན་རྒྱ་མཚོ་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། ལགས་སྐུ་ངོ་ལགས། ཁ་སང་དེ་འདི་འདྲ་བཀའ་འདྲི་ཞུ་ཡས་སུ་ལ། ནོ། དེ་ང་རང་ཚོ་བོད་མིའི་ཐོག་ལ་བོད་མིའི་གི་གྲངས་འབོར་དེ་སྤུ་གུ་དེ་ཉུང་རུ་ཉུང་རུ་འགྲོ་ཡོང་དུས་དེ་ནས་ཤེས་རིག་སློབ་གྲྭ་མང་པོ་ཞིག་ཆགས་ཡོང་འདུག་ཨ་ནི་ཤེས་རིག་སློབ་གྲྭ་མང་པོ་འདི་བ་ལ་ཆུ་ཚོད་མི་ལས་གཞན་མི་མང་ཆགས་ཡོང་དུས་ག་ནས་དེའི་ཐོག་ལ་བོད་ཀྱི་ཨ་ནི་ག་རེ་སྐུ་ངོ་གི་ཨ་ནི་མ་འོངས་པའི་གི་དེའི་ཐོག་ལ་ཕྱག་ལས་གནང་ཕྱོགས་ཐོག་ལ་དགོངས་ཚུལ་གང་ཡིན་ནམ། ལགས་སོ། སྐུ་ངོ་འདི་ལ་བཅར་ལན་ཞིག་གནང་རོགས་གནང་། ད་དེ་འཛིན་སྐྱོང་གི་ཕྱག་ལས་ཡིན་དུས་ཙང་ནས་ཨ་ནི་མ་འོངས་བཀའ་བློན་ཁྲི་པས་ཀྱི་ད་ལྟ་བཀའ་བློན་ཁྲི་པས་ཀྱི་ཨ་ནི་ཕྱག་ལེན་ག་རེ་ཟེར་ལ་ལན་གནང་སའི་གི་བརྒྱུད་ལམ་ཡོད་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པས་གནང་ཡ་གཅིག་དང་། ཨ་ནི་ད་ལྟ་མེད་པ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་ཤེས་རིག་བཀའ་བློན་སུ་བསྐོས་གནང་ཡོད་ནས་དེའི་ཐོག་ནས་ཨ་ནི་ལན་གནང་ཡ་ཅིག་རེད། ང་ད་ལྟ་དེའི་འཛིན་སྐྱོང་གི་ནང་ལ་མེད་པ་སོང་ཙང་ཨ་ནི་དེའི་ཁ་ཐུག་ལ་ཡ་ལས་ཀ་བྱེད་ཡ་དེ་དང་འཆར་གཞི་བཀོད་ཡ་དེ་ང་ཡ་ཡོད་མ་རེད་ཟེར་དེ་ཞུ་ཡིན། དེ་འདྲ་སོང་ཙང་ངས་དེ་དམིགས་བསལ་ལན་ཕུལ་ཡ་མི་འདུག་ཨ་ནི་མེ་སོར་ནས་བསོད་ནམས་ལགས་ཞལ་པར་གནང་གི་འདུག་ཐུང་ཐུང་གསུང་རོགས་གནང་། ལགས་སོ། ད་ལྟ་ག་རེ་ཤེས་རིག་བཀའ་ཟུར་དང་ག་རེ་ཁོང་ཐུབ་བསྟན་ལུང་རིགས་ལགས་ལ་ངས་བཀའ་འདྲི་ཞུ་ཡ་ལ་ཡ། ཁོང་ད་ལྟ་སྔོན་མ་ཤེས་རིག་བཀའ་བློན་གནང་པའི་སྒང་ལ་ཡ། ང་ཚོ་ཀར་ནཱ་ཊ་ཀ་མངའ་སྡེའི་ཐོབ་ཐང་གི་ཐོག་ལ་ཡ་CAT་གི་ཡིག་ཚད་ཀྱི་ཐོག་ལ་ཡ་ངས་ཁོང་ལ་ཡ་ཐེངས་མང་པོ་འབོད་སྐུལ་ཞུས་པ་ཡིན། ཁོང་གིས་ཕྱག་ལས་བྱས་གནང་མ་སོང་། ཕྱག་ལས་བྱས་གནང་མ་སོང་། དེའི་དཔེ་དོན་ཚན་རེ་བ་ག་རེ་ཡིན་ན་དེ་ཀར་ནཱ་ཊ་ཀ་མངའ་སྡེའི་ཐོབ་ཐང་ནང་ལ་CAT་གི་ཡིག་ཚད་བཏང་པ་ཡིན་ན་ཨ་ནི་རྫུན་མ་ཌོག་ཊར་གི་སིཊ་རེད། ཨིན་ཇི་ནི་ཡར་སིཊ་རེད། དེ་འདྲ་སིཊ་དེ་ཚང་མ་ལ་དེ་ག་རེ་ཐོབ་ཐང་བྱས་ནས་རག་གི་ཡོད་རེད། འབུམ་30 40་དེ་འདྲའི་རྔན་པ་སྤྲད་མ་དགོས་རེད་ཡ་རག་གི་ཡོད། དེ་ཁོང་གིས་ཕྱག་ལས་བྱས་གནང་གི་མི་འདུག་བྱས་ཙང་ཡང་ད་རིང་ཡང་ཁོང་ཡང་སྤྱི་འཐུས་ནང་ཕེབས་པ་ཡིན་ན་འདི་ཚོ་དེ་ག་འདྲས་རེད་གནང་གི་ཡོད་ན་ཞུ་ཡ་ཡིན་ནོ། ལགས་སོ། སྐུ་ངོ་ལྗགས་ལན་གནང་ཡོད་ན་དེའི་སྐོར་ལ། སྤྱི་འཐུས་ནང་སླེབས་ནས་ཁ་ཐུག་ལ་ཡ་ལས་ཀ་བྱེད་ཡ་གང་ཡང་ཡོད་མ་རེད། སྤྱི་འཐུས་ནང་ལ་ཡ་སྤྱི་འཐུས་དེ་ཁྲིམས་དང་ཨ་ནི་སྒྲིག་གཞི་བཟོ་མཁན་གྱི་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཁ་ཐུག་ལ་ཡ་ཨ་ནི་ཕྱག་ལས་གནང་ཡ་དེ་འཛིན་སྐྱོང་གི་ལས་ཀ་ཡིན་དུས་ཙང་ནས་ཨ་ནི་འཛིན་སྐྱོང་གནང་ཡ་གཅིག་དང་། དེ་སྔ་གལ་སྲིད་ལན་རག་མེད་པ་ཡིན་ན་ཨ་ནི་འཛིན་སྐྱོང་གི་ལས་ཀ་དེ་ང་རང་ཕྱི་ལོགས་བསྡད་མཁན་གྱི་ཁ་ཐུག་བསམ་པ་དང་མཐོང་བ་ནང་བཞིན་ཅིག་འཛིན་སྐྱོང་གི་ཐོག་ནས་ལས་ཀ་བྱེད་ཡ་དེ་སྟབས་ག་ས་ག་ལ་ཡ་ཨ་ནི་སྟབས་བསྟུན་དང་གནས་ཚུལ་མང་པོ་ཅིག་ལ་བསྟུན་བྱས་འགྲོ་དགོས་དུས་ཙང་ནས་དེ་འདྲའི་ཆ་ནས་ཨ་ནི་ལག་ལེན་འཁེལ་དང་མ་འཁེལ་གྱི་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཨ་ནི་མ་ལན་མ་བྱུང་བ་དང་དེ་ཆགས་བསྡད་ཡོད་རེད་ཟེར་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་དཔེར་ན་ད་སྐུ་ངོ་ད་རེས་ང་ཚོ་དུས་ཚོད་མང་པོ་བཞག་མི་འདུག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་ད་མཚམས་འཇོག་གནང་ཟིན་པ་ཡིན་ཙང་། ད་ད་ནས་བཀའ་བློན་ཁྲི་པས་༸གོང་ས་མཆོག་ལ་ད་སྙན་སེང་ཞུ་ཡ་ལ་སོགས་པའི་བཀའ་དགོངས་ཞུ་ཡ་དེ་ཚོ་ད་ག་འདྲས་བྱེད་ཀྱི་རེད་སྐུ་ངོ། ཞུ་དགོས་ཀྱི་ཡོད་རེད་ཡོད་མ་རེད་ད་ད་ནས། ཞུ། དེ་བཅའ་ཁྲིམས་ཨ་ནི་གི་སྔོན་གླེང་ནང་ལ་ཡ་གསལ་པོ་ཞེ་དྲག་ཡོད་རེད། བཀའ་སློབ་ལམ་སྟོན་ཞུ་ཡག་གི་ཨ་ནི་ལམ་ཁ་ཅིག་དེ་ལ་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དེ་གཙོ་བོ་དེ་བཀའ་བློན་ཁྲི་པ་རང་ལ་ཡ་རག་ལས་བསྡད་ཀྱི་རེད། བཀའ་བློན་ཁྲི་པ་རང་གིས་ཨ་ནི་ལམ་སྟོན་ཞུ་ཡག་གི་དེ་འདྲའི་དགོངས་པ་བྱུང་བ་ཡིན་ན་ལམ་སྟོན་ཞུས་པ་ཡིན་ན། ཞུ་སའི་གི་བཀའ་སློབ་ཞུ་སའི་གི་ལམ་ཁ་དེ་ཡོད་རེད། ལགས་སོ། ད་འཛིན་སྐྱོང་གི་ཐུགས་རྗེ་གནང་། སྐུ་དབང་ཆ་ཚང་དེ་མར་གནང་པ་སོང་ཙང་ཆ་རྐྱེན་ནང་བཞིན་ཡོང་གི་མ་རེད། ལགས་སོ། སྐུ་ངོ་ཐུགས་རྗེ་གནང་། ད་ད་རིང་དུས་ཚོད་མང་པོ་བཞག་བྱུང་མ་སོང་། ཡིན་ནའི་སྐུ་ངོ་དེ་ཡ་ཆུ་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོའི་གཟའ་འཁོར་རྗེས་མའི་གི་གཟའ་ལྷག་པའི་ལས་རིམ་གྱི་ནང་ལ་ཡ་ད་ལྟ་ཨ་མདོ་བླ་བྲང་ཁུལ་ལ་ཡ་ད་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་ཡང་སྲིད་ཡོང་གི་ཡོད་པའི་རྐྱེན་གྱིས་ད་དམ་དྲག་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་པ་དེ་ཚོའི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་ཞལ་པར་གནང་མཁན་མང་པོ་ཅིག་བྱུང་སོང་། ཞལ་པར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མ་མཇལ་ཡོང་། ཐུགས་རྗེ་གནང་།